ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི། ད་ད་རིང་ངས་དང་པོ་ཁྱེད་རང་ཚོ་ལ་དབུས་འོས་བསྡུ་ལྷན་ཁང་གི་གསལ་བསྒྲགས་གསར་འགོད་གསལ་བསྒྲགས་བྱས་པའི་གི་སྒང་ལ་ཨ་ནི་གསལ་བཤད་དང་པོ་ཅིག་ངས་སྤྲད་པ་ཡིན། ཨ་ནི་དང་པོ་ཚེ་རིང་ཁོང་སྡེ་བ་ཅིག་ལ་ཨ་མའི་བུ་ལབ་མཁན་ཅིག་གིས་ང་ལ་ལན་འདེབས་ག་རེ་ཟ་མཆན་འདྲ་བོ་ཅིག་བརྒྱབ་ཤག་མཆན་འདི་ནང་ལོགས་ལ་ཨ་ནི་ག་རེ་བྲིས་ཤག་ལབ་པ་ཡིན་ན། ད་ལྟ་ངས་གི་དང་པོ་འགྲེལ་བཤད་བརྒྱབ་བསྡད་ས་སྤུ་གུ་འདི་འདྲ་བོ་ཅིག་ཡིན་པ་ཡིན་ན། སྤུ་གུ་འདི་འདུག་བ། འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་དེ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ག་ལབ་དགོས་རེད། ངན་པ་ལག་སོང་ངན་པ་ལག་སྦྲེལ་མཉམ་དུ་ལག་པ་སྦྲེལ་ནས་འགྲོ་མཁན་རང་གི་གཅིག་རེད། ལབ་དུས་སྒང་ལ་གཏོར་མ་གཏམ་ཚེ་དང་ཁོ་ཚོ་དང་གཅིག་པ་གཅིག་རྐྱང་རེད། ཨ་ནི་དེ་འདྲས་ཡིན་དུས་སྒང་ལ་ཁོ་དེ་མི་ནག་པོ་ནག་རྐྱང་རེད་ལབ་ཀྱི་འདུག་ད་དེ་འདྲས་སྤྱི་ཚོགས་དྲ་རྒྱ་ནང་ལབ་ཀྱི་ཡོད་རེད། ད་གདོང་པ་མེད་སྐྱོན་འཛུགས་ལབ་ཀྱི་ཡོད་རེད། ད་སུ་དང་སུ་ཡིན་པ་ཡིན་ནའི་ཨ་ནི། གང་འཚམ་ཅིག་ལ་ཡང་ད་ག་རང་ག་རེ་ཟ་ཨ་མའི་བུ་ལབ་མཁན་དེ་གིས་ཨ་ནི་མཆན་ཅིག་ག་རེ་རྒྱག་ཤག་ལབ་ན། དཔེ་ཡག་པོ་ག་རེ་ཟ་ལན་འདེབས་ཡག་པོ་དཔེ་བརྒྱབ་ཤག་ད་ཨོ་ཝར་ཨོལ་བི་ཌི་ཡོ་འདི་ནང་ལོགས་ལ་བི་ཌི་ཡོ་འདི་ནང་ལོགས་ལ་ད་ག་ལབ་དགོས་རེད། སྐད་ཆ་དངོས་གནས་point to the point བཤད་ཤག་ལབ་བྲིས་ཤག་ངས་ལབ་ཡིན། འདི་དང་པོ་རེད་ལབ་ཡིན། འདི་དང་པོ་རེད་ལབ་ཡིན། ལབ་པ་དང་ར་མི་དེ། ཚེ་ནང་ཁོ་ནང་ལོགས་ལ་ངས་ཀྱི་བི་ཌི་ཡོ་འདི་བཏོན། ངས་ཀྱི་ང་དེ་ལ་ལའིབ་འགྲོ་བསྡད་དུས་སྒང་ལ། ལའིབ་འགྲོ་ནས་ཆུ་ཚོད་1་གི་རྗེས་ལ་ར་ཕ་ནས་བསོད་ནམས་རྡོ་རྗེ་ཧོ་ཕ་ལོ་ལའིབ་འགྲོ་ཤག་ཚུར་ཕྱོགས་ནས་ག་ལབ་དགོས་རེད། ལུང་རྟོགས་ལའིབ་འགྲོ་ཤག་ཨ་ནི་དེ་ནས་ད་ལུང་རྟོགས་དེ་ཉིན་གུང་འགྲོ་ཡིན་ན་ཞོགས་ཀས་འགྲོ་ཡིན་ན་གང་ལྟར་མ་ལྟར་ཁོང་ཚོ་གི་ཡུ་ཊུབ་ཅེ་ནལ་ནང་ལོགས་ལ་དེ་དུས་སྒང་ལ་ཆུ་ཚོད་ད་ག་རང་སྐབས་ལ་བསོད་ནམས་རྡོ་རྗེ་དང་ཁོ་གཉིས་གཉིས་འདྲ་འདྲ་མཉམ་དུ་ཐོན་ཤག་མཉམ་དུ་ཨ་ནི་བསོད་ནམས་ཀྲོ་རོང་ཀྲོ་བས་ཁོ་གི་བི་ཌི་ཡོ་ཅིག་ཝི་ལོག་ཅིག་བླུགས་ཤག་ཝི་ལོག་ལབ་དུས་སྒང་ལ་ཁོ་གི་ཨོལ་རེ་ཌི་དང་པོ་ནས་བཤད་བཞག་རྒྱུ་ཡོད་བ། ཁོ་རང་གིས་བཤད་ཚར་རྒྱུ་ཉིན་གུང་དེ་བ་ལ་པར་རྒྱག་རྒྱུ་བྱས། འདི་ལ་མཐུད་བརྒྱབ་ནས་སྤུ་གུ་འདི་གི་བི་ཌི་ཡོ་འདི་བཅུག་ནས་སླེབས་ཡོང་གི་འདུག་ད་འདི་ག་ནས་སླེབས་ཡོང་གི་ཡོད་ལབ་དུས་སྒང་ལ་འདི་ཚོ་མི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གོ་རྟོགས་ཡོད་མ་རེད། ད་འདི་ཚོ་ག་རེ་བྱེད་ཀྱི་ཡོད་ལབ་ན། སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ནས་གོ་བ་འདི་ལེན་ནས་ཨ་ནི་ཁོ་ཚོ་བླུག་གི་ཡོད། ད་ངས་འདི་སྤུ་གུ་འདི་འདི་བཏོན་པ་ཙམ་ལ་ངས་ཁོ་ཡག་པོ་རེད་ལབ་ཀྱི་ཡོད་མ་རེད། ངས་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད། ད་སྤྱི་ཚོགས་ནང་ལ་མི་གིས་ག་རེ་བསམ་བསམ་རེད་བ། ངས་ག་རེ་བཤད་ཀྱི་ཡོད་ལབ་ན་ཁོས་ཀྱི་བཤད་བསྡད་རྒྱུ་གི་གནས་ཚུལ་སྒང་ལ་ངས་བཤད་པ་རྒྱག་གི་ཡོད་རེད། ཨོ་ཀེ། སོ་འདི་ཡིན་དུས་སྒང་ལ་ཁོ་རང་གིས་འདི་ནང་ལོགས་ལ་བཤད་ཡོད་རེད། འདི་ཉི་མ་དང་པོ་རེད། ང་རྫོགས་ཡོད་མ་རེད། Until and unless ངས་ཀྱིས་ང་མཚམས་བཞག་གི་ཡོད། ང་ཚར་སོང་མ་ལབ་བར་དུ་འདི་ང་ཚར་ཡོད་མ་རེད་ད། ར། འདི་ཡིན་དུས་སྒང་ལ། ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྤུ་གུ་འདི་གིས་ག་རེ་བཤད་ཀྱི་ཡོད་རེད་འདི་གསན་ཨ། ཁྱེད་རང་ཚོ། བེད་སྤྱོད་བཏང་ནས་ཨ་ནི་ཕྱོགས་གཅིག་ལ་ཁྲིད་འགྲོ་ཡ་གི་གནས་སྟངས་དེ་ཆགས་ཀྱི་འདུག་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་ད་ལྟ་འོས་བསྡུ་འགན་འཛིན་ད་གིན་གསུངས་སོང་ར། ངས་འདི་དངོས་གནས་དྲང་པོ་མཐོང་སོང་། ག་ལབ་ན། ད་མི་མང་པོ་ཅིག་གིས་སོ་སོ་དོན་བྱས་ནས་དེ་ནས་མི་དཀར་པོ་ནག་པོ་མང་པོ་བཟོས་བྱས་ནས་རྒྱབ་ལྗོངས་མང་པོ་བཤད་བྱས་ནས་དྲ་ལམ་ནང་ལོགས་ལ་ད་དེ་འདྲ་རྐྱང་རྐྱང་བཟོ། ད་ད་གིན་བསོད་ནམས་རྡོ་རྗེའི་མིང་བཏོན་སོང་། འོས་བསྡུ་འགན་འཛིན་མེམ་བར་ད་ར་གསུངས་སོང་། ཁོ་ཚོ་རིགས་དེ་ག་རེ་བྱེད། ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ག་འདྲ་རེད་ལབ་ན། ཁོ་རང་གི་རེ་ཕ་རེན་སི་དེ་ད་དབུས་འོས་བསྡུ་འགན་འཛིན་གྱི་མིང་བཏོན་སོང་ཨ། དབུས་འོས་བསྡུ་ལྷན་ཁང་ཡང་ལབ་སོང་ཨ། དེ་ལབ་དུས་སྒང་ལ། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ང་རང་ཚོ་གི་དངོས་གནས་བོད་མིའི་སྒྲིག་འཛུགས་ལ་ཁ་གཏད་གཅོག་མཁན་རེད་འདུག་ལབ་ནས་ང་ཚོ་གི་ངན་པ་ལག་སོང་ངན་པ་ལག་སྦྲེལ་ལ་བཏུལ་བ་རེད། བཏུལ་དུས་སྒང་ལ་ད་ད་རིང་གི་དེ་ཤོ་པ་ར་ལ་ང་ཚོ་གི་ངས་ག་རེ་ལབ་རེད་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་མི་སོ་པ་འཛུལ་ཚར་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་པུ་མ་རེད། ང་ཚོ་སྒྲིག་འཛུགས་ནང་ལོགས་ལ་རྒྱ་མི་སོ་པ་འཛུལ་ཚར་རེད་ད། ངས་ཁ་སང་ལབ་ཡིན། དབུས་འོས་བསྡུ་ལྷན་ཁང་རྒྱ་མི་སོ་པ་རེད། དབུས་འོས་བསྡུ་འགན་འཛིན་རྒྱ་མི་སོ་པ་རེད་ལབ་ངས་ཁ་རི་ཁ་ཐུག་ལབ་ཡིན་ད། ཁྱེད་རང་ཁྲིམས་ཐོག་ལ་ག་པར་གཏུག་ཡ་ཡིན་ན་གཏུག་ཤོག་མ་གཏོགས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁྱེད་རང་ག་འཇུ་མ་འཇུ་བཤད་འགྲིག་གི་མ་རེད་ད། ངས་ཁ་སང་ལབ་ཡིན། ཁྱེད་རང་ལ་ཁྱེད་རང་རྒྱ་མི་སོ་པ་རེད་ལབ་ནས། ཁྱེད་རང་ཁ་སང་གསར་འགོད་གསལ་བསྒྲགས་བྱེད་དུས་སྒང་ལ་ངའི་མིང་བོས་མ་སོང་ཨ། བོས་མ་དགོས་ཡ་རྒྱུ་མཚན་ག་རེ་རེད། ཁྱེད་རང་ང་ལ་ལག་པ་འཐམ་ཕོད་ཀྱི་ཡོད་མ་རེད། ཡིན་ནའི་ཁྱེད་རང་སྤྱི་ཚོགས་དྲ་རྒྱ་སྒང་ནས་ཁ་དམག་བརྒྱབ་ནས་རྒྱག་ཐེངས་བརྒྱབ་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་རྒྱ་ལ་དགོས་ཡ་ལས་ཀ་བྱེད་ཀྱི་འདུག་ད་ལབ་ནས་ཧ་ལས་མ་སོང་ནས། ཁྱོད་རང་སྒྲིག་འཛུགས་ནང་ལ་ཡོད་ཚར་བ་རྗེས་ལ་ཁྱོད་རང་སྒྲིག་འཛུགས་ཀྱི་མི་ཡིན་བྱས་ཨ་ནི་གཞན་པ་གང་ག་རྒྱ་མི་གི་ལས་ཀ་རྐྱང་རྐྱང་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་ཁྱོད་རང་ཁུངས་སྐྱེལ་ར་སྤྲོད་བྱེད་དགོས་ཀྱི་རེད་ད། ཁྱོད་རང་བཤད་སྟངས་དེ་ལ་ཌོག་ཊར་སྟག་ར་དང་བསོད་ནམས་རྡོ་རྗེ་འདྲ་བོ་དེ་ཚོ་ད་རྒྱ་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན། ཁྱེད་རང་ཁུངས་སྐྱེལ་ར་སྤྲོད་བྱེད་དགོས་རེད། བསོད་ནམས་རྡོ་རྗེ་ཁྱོད་རང་ཡིན་ནའི་ཁྲིམས་ཐོག་གཏུག་དགོས་རེད། ཌོག་ཊར་སྟག་ར་ཁྱོད་རང་ཡིན་ནའི་ཁོ་ལ་ཁྲིམས་ཐོག་གཏུག་དགོས་རེད་ད། མ་གཏོགས་ད་རིང་གི་ཉིན་མོ་ལ་ངན་པ་ལག་སོང་ངན་པ་ལག་སྦྲེལ་བསོད་ནམས་ཀྲོ་རོང་ཀྲོ་ནས་བྱས་ནས་སི་ཀི་རེཊ་རི་ཝིལ་འདྲ་བོ་ལབ་ནས་ཧང་སང་མདོག་ཁ་པོ་སྤྱི་ཚོགས་ནང་དེ་འདྲའི་འདྲ་བོ་གི་གནས་སྟངས་ཅིག་བཤད་ནས་སྤྱི་ཚོགས་ནང་དཀྲུག་ཤིང་བརྒྱབ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ང་རང་ཚོ་བོད་པ་ཚོ་ངོ་ཚ་པོ་བཟོས། བོད་པ་ནང་ཁོག་ནང་ཁོག་ལ་གང་ག་ལྐོག་ཟ་རུལ་སུངས་བྱེད་མཁན་དང་ཨ་ནི་རྒྱ་གི་ཕོ་ཟ་མཁན་རྐྱང་རྐྱང་ཡོད་པ་གི་རྣམ་པ་ཅིག་སྟོན་གྱི་ཡོད་རེད། ང་ཚོ་བོད་མི་མང་གི་སོ་སོ་གི་རྒྱལ་ཁབ་ཀྱི་སྒང་ལ་སོ་སོ་གི་མི་རིགས་ཀྱི་སྒང་ལ་སོ་སོ་གི་རྩ་དོན་སྒང་ལ་བཤད་ཀྱི་བཤད་ཀྱི་ལས་ད་འདོད་ཧ་ལམ་མ་སོང་ན་ང་ཚོ་རྐུབ་བཀྱག་སྒང་བསྡད་ཡོད་པའི་བཟོ་འདྲ་ཅིག་ཁྱོད་རང་ཚོ་རྐུབ་བཀྱག་སྒང་བསྡད་ནས་རྐུབ་བཀྱག་ཨབ་སོན་སྡོད་ཀྱི་མི་འདུག་ན་ང་ཚོ་སྤུ་གུ་དེ་ཚོ་ལ་བརྙས་བཅོས་བཤད་ཡ་བཞག་དགོས་རེད། ང་ཚོ་མི་སྐྱོ་མ་དེ་ཚོ་ལ་རྒྱ་མི་གི་སོ་པ་རྒྱ་མི་གི་རྒྱུག་ཁྱི་ལབ་རྒྱུ་བཞག་དགོས་རེད། ཧ་གོ་སོང་ཨ། དེ་འདྲའི་ཁྱོད་རང་ཚོ་གི་དྲ་རྒྱ་སྒང་ནས་ལབ་ཚད་བྱས་ལ་ཨ་ཀེ། ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་སྤྱི་ཚོགས་དྲ་རྒྱ་ནང་དེ་འདྲ་བཤད་འགྲོ་གི་ཡོད་པ་ཡིན་ན་ཏག་ཏག་རྩ་བ་ཉིད་འདི་གི་ཡོད་མ་རེད། ད་ལྟ་འདི་སྤུ་གུ་དེ་ཁྲིམས་ཐོག་ནང་སླེབས་དགོས་རེད། ད་ཁྱེད་རང་ཧ་ཛིར་ཀར་ན་པ་རེད་ག་ཧ་གོ་སོང་ཨ་སྤུ་གུ་དེ། དེ་ཡིན་དུས་སྒང་ལ་ཁྱོད་རང་ཚོ་དྲན་དེ་ཨ། དབུས་འོས་བསྡུ་ལྷན་ཁང་གི་ལབ་པ་ཡིན་ན། ལབ་རེད་པས། དེ་འདྲས་ཡིན་པ་ཡིན་ན་ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྲིད་སྐྱོང་གིས་ཐེངས་མ་མང་པོ་འགྲེལ་བཤད་བརྒྱབ་ནས་གཙང་བཤེར་ག་ཚོད་བཏང་སོང་། ཁྱོད་རང་ཚོ་འདི་ལ་གོ་མ་ཐུབ་པ་ལ་དབུས་འོས་བསྡུ་ལྷན་ཁང་གི་སྐད་ཆ་དེ་སྒྲིག་འཛུགས་ཀྱི་མི་རེད་ལབ་ནས་ཧང་སང་མདོག་ཁ་པོ་བདག་པོ་རྒྱག་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་བ་ལ་ཐུག་གི་ཡོད་རེད། བསམ་བློ་བཏང་ཡ་སྐད་ཆ་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། དང་པོ་ད་རིང་ག་ལབ་ཀྱི་རེད། འོས་བསྡུ་ལྷན་ཁང་གི་གསར་འགོད་གསལ་བསྒྲགས་ནང་ལོགས་ལ་སྐྱེ་དམན་ཚེ་རིང་དབྱངས་འཛོམས་ལབ་མཁན་འདི་གིས་ལབ་ཀྱི་འདུག་བ། དྲ་རྒྱ་ནང་ལོགས་ལ་མི་དེ་ཚོ་གི་ས་ལམ་པ་ར་གི་བཤད་རྒྱུ་འདི་ལ་ཨ་ནི་ཁྱོད་རང་ཚོ་གི་དགའ་རྟགས་འདྲ་བོ་བརྒྱུད་སྐུར་འདྲ་བོ་བྱས་ནས་ཨ་ནི་ཁྱོད་རང་ཚོ་གི་ང་གདོང་པ་ཐུག་ན་བཤད་ཀྱི་ཡིན། བཤད་ད་བཤད། ཧ་གོ་སོང་ཨ། གདོང་པ་ཐུག་ན་བཤད། མོ་རེད་འདྲེ་མོ་ཁྱོད་རང་ལ་ཡང་ངས་བཤད་ཡིན། ཧ་གོ་སོང་ཨ། འདྲེ་མོ་ཨ་སྟོང་མ་ཁྱོད་རང་འདྲ་བོ་ཞིག་ན་རྒྱ་མི་གི་རྒྱུག་ཁྱི་རང་རེད་འདུག་ཨ། དེ་འདྲས་ཡིན་དུས་སྒང་ལ། ཁྱོད་རང་ཚོ་རྐུབ་བཀྱག་གི་སྡིངས་ཆ་སྒང་ལ་ཡོང་ནས། བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་ཁྱོད་རང་ཚོ་ཆབ་སྲིད་ནག་པོ་འཁྲབ། འོས་མི་ནང་ལ་ལངས་མཁན་ང་འདྲ་བོ། ང་དང་ང་འདྲ་བོ་དེ་ཚོ་ལ་གྱོང་སྤྲད། ཀརྨ་བསྟན་པ་ལ་གྱོང་སྤྲད་འདུག་ཀརྨ་བསྟན་པ་ཁྱོད་རང་ཡང་ཁ་རྒྱག་པ་རྐྱང་རྐྱང་བཤད་འགྲིག་གི་ཡོད་མ་རེད་ད། ག་དུས་བར་དུ་ལའིཀ་བིའུ་སབ་སི་ཀ་རའིབ་ལེན་བསྡད་ཀྱི་ཡིན་པས་ད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུགས། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ངས་ཁ་སང་གཏུགས་པ་རེད་དེ། ད་འདོད་ཡིན་ནའི་ང་ལ་ཡ་བྱེད་ཀྱི་མི་འདུག་ན། བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་ཨམ་ཆི་ཉན་ཨ། ཁྱོད་རང་གིས་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་ལ་ཁྱོད་རང་གི་སྒྲིག་འཛུགས་ལ་ཁ་མཆུ་བཙུགས་པ་རེད། ད་རིང་ང་ཁྱོད་རང་གི་སྒྲིག་འཛུགས་ལ་ཁ་མཆུ་བཙུགས་ཡིན་ད། ཁྱོད་རང་སྲིད་སྐྱོང་ཡིན་པའི་སྐབས་ལ། དེ་ཚོ་གང་ག་བདག་པོ་རྒྱག་གི་ཡིན་ན་རྒྱབ། རྒྱབ་ཀྱི་མེད་ན། ང་སྒྲིག་འཛུགས་ཁོ་རང་ལ་ཁྲིམས་ཐོག་གཏུག་གི་ཡིན་ད། ཧ་གོ་སོང་ཨ། ཁྱོད་རང་ཚོ་དེ་ཁ་ནང་གི་རྨ་དེ་ཁ་ནང་ལ་གསོ་ཡ་ཡིན་པས། ཕྱིར་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འགྲོ་ཡ་ཡིན་པས། དེ་ཁྱོད་རང་ཌི་སའིཌ་བྱེད་ཨ། ཧ་གོ་སོང་ཨ། ད་ག་ཞིག་མེད་ད། ད་མང་དྲགས། ཧ་གོ་སོང་ཨ། མང་དེ་མང་དྲགས། ད་ལྟ་དབུས་འོས་བསྡུ་ལྷན་ཁང་དེ་སྒྲིག་འཛུགས་ཀྱི་རང་དབང་ཅན་གྱི་སྡེ་ཚན་ཡིན་པའི་གི་རྣམ་འགྱུར་རྣམ་པ་ཅིག་འཁྱེར་ནས། སྒྲིག་འཛུགས་ཀྱི་རྣམ་པ་ཅིག་འཁྱེར་ནས་ང་རང་ཚོ་སྤྱི་ཚོགས་ནང་ལ་ད་དྲུག་བུ་དྲུག་བཏང་ནས་དཀྲུག་ཤིང་རྒྱག་གི་ཡོད་པ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ངས་ད་ལྟ་རང་དབང་ཅན་གྱི་སྡེ་ཚན་དབུས་འོས་བསྡུ་ལྷན་ཁང་ལ་ཁྲིམས་ཐོག་གཏུག་གི་ཡིན་ལབ་དུས་སྒང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལག་པ་འཐམ་མ་ཕོད་བསྡད་ཀྱི་འདུག་ང་ཚོ་དམངས་གཙོ་ཀ་བ་གསུམ་དེ་བཙུགས་ཡ་དེ་ང་ཚོ་དཀའ་ལས་རྒྱག་དགོས་ཡ་དེ་ད་ག་ཚོད་རེད་བསམ་གྱི་འདུག་བས། ཁྱོད་ཚོ་དམངས་གཙོ་ཀ་བ་གསུམ་ལབ་ནས་ཁྱོད་ཚོ་གཏོར་མ་ནང་བཞིན་བསྒྲིགས་ནས་བཞག་བཞག་ཡ་རེད་པས། ཁྱོད་ཚོ་འགུལ་སྐྱོད་རྒྱག་གི་རེད་རྒྱག་གི་མ་རེད། རྒྱག་གི་མེད་ན། འཛམ་བུ་གླིང་གི་སྡིངས་ཆ་སྒང་ལ། ཁྲིམས་ཐོག་ལ་ང་གཏུག་གི་ཡིན་ད། དེ་སྒང་ལ་ང་སྐད་འབོད་རྒྱག་དགོས་ན་རྒྱག་གི་ཡིན། ཟས་བཅད་ངོ་རྒོལ་བྱེད་དགོས་ན་བྱེད་ཀྱི་ཡིན། ང་ག་རེ་ཡིན་ནའི་བྱེད་ཀྱི་ཡིན་དེ། ཁྱོད་ཚོ་རྩ་བ་ནས་བཀོག་གི་ཡིན་ད། ཧ་གོ་སོང་ཨ། སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་རེད། སྒྲིག་འཛུགས་འདི་ང་ཚོ་བོད་མི་མང་ལ་ཕན་ཐོགས་ཀྱི་འདུག་ན་ཕན་ཐོགས་པ་རེད་མ་གཏོགས་ཕན་ཐོགས་ཀྱི་མི་འདུག་ན་སྒོ་བརྒྱབ་བཞག་ན་འགྲིག་གི་རེད་ལབ་ནས། ཧང་སང་གི་མ་རེད་ད་ང་། ཧ་གོ་སོང་ཨ། ཧང་སང་གི་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཁྱེད་རང་རང་གི་ཁ་ནས་ལབ་ཡོད་རེད། འདས་པའི་རིང་ལ་སོ་སོ་གི་སྐབས་ལ་ལས་ཀ་ག་རེ་བྱས་ཡོད་དང་བྱས་མེད་འདི་སྒང་ལ་རག་ལས་ཀྱི་རེད་ལབ་ནས། རག་ལས་ཀྱི་འདུག་དང་མི་འདུག་ཁྱོད་རང་ལྟ། ཧ་གོ་སོང་ཨ། ད་ག་ཙ། མཁའ་འགྲོ་ཚེ་རིང་མ་འཁྲུངས་ཡོད་མ་རེད་ད། ཧ་གོ་སོང་ཨ། མཁའ་འགྲོ་ཚེ་རིང་མ་ངར་དགོས་ཡ་དེ་རྒྱུ་མཚན་དེ་ལ་སླེབས་རེད། ཧ་གོ་སོང་ཨ། མཁའ་འགྲོ་ཚེ་རིང་མ་ཁྱོད་རང་གཉིས་ཀ་ལ་འགྲམ་ལྕག་གཞུ་འགྲོ་གཞུ་འགྲོ་བྱེད་དགོས་ཡ་རྒྱུ་མཚན་དེ་ལ་ཐུག་ཡོད་རེད། ཁ་ལ་འདི་གི་མིག་དཔེ་ཡག་པོ་སྟོན་གི་མི་འདུག་ལབ་ནས། ད་ལྟ་བར་དུ་མ་བྱུང་བ་ཅིག་བྱུང་ཡོང་གི་འདུག་ལབ་ནས། ཧ་གོ་སོང་ཨ། ད་ཚོད་ཟིན་གྱི་ཡོད་ན་ཟིན། ད་ལྟ་ཨ་ནས་ཁ་ནང་གི་རྨ་དེ་ཁ་ནང་གསོ་ཐུབ་ཡོད་ན་གསོས་མ་གཏོགས་གསོ་མ་ཐུབ་ན་ཏག་ཏག་རྩ་བ་ཉིད་འདི་གི་མ་རེད་ད། ཁྱོད་རང་ཚོ་སྒྲིག་འཛུགས་རེད་ལབ་སྒྲིག་འཛུགས་ལ་གུས་བརྩི་བྱས་བྱས་ནས་ཁྱོད་རང་ཚོ་ལ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་རྒྱུ་གི་སྒྲིག་འཛུགས་རེད་ལབ་ནས་ང་ཚོ་གིས་རྒྱབ་སྐྱོར་བྱས་པ་འདི་ལ་ཁྱོད་རང་ཚོ་གིས་རྒྱབ་ཏུ་དཔུང་རེད་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་གཅིག་རྒྱ་མི་སོ་པ་རེད། གཉིས་རྒྱ་མི་སོ་པ་རེད། ཁྱེད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་མཁན་ཁྱོད་རང་ཚོ། ང་ཚོ་གིས་སྐུ་ཅིག་འགུལ་སྐྱོད་རྒྱབ་མ་ཐུབ་མཁན་མི་གཅིག་རེད། དངོས་གནས་སྤྱི་ཚོགས་ནང་ལ་ཕན་པའི་གི་སྐད་ཆ་ཅིག་བཤད་ཡ་དེ་ལ་རྒྱ་མི་སོ་པ་དང་རྒྱ་མི་སོ་པ་ལབ་ཡ་ཡིན་ན་ཏག་ཏག་རྩ་བ་ཉིད་འདི་གི་ཡོད་མ་རེད་ད། ཁྱེད་རང་ཚོ་གཞི་རིམ་མི་མང་ཚོ་ཨམ་ཅོག་ཉན་ཨ། ཁྱེད་རང་ཚོ་སེམས་པ་ལ། དེ། སྤྱི་ཚོགས་ནང་ལོགས་ལ་ད་རིང་གཞི་རིམ་མི་མང་ནས་བསྟན་ཡ་དང་ཚེ་བརྟན་ཕུན་ཚོགས་སླེབས་ནས་ཞེ་པོ་དགའ་འཇོན་ཡིན་བསམ་ནས་ཝའོ་འདུག་ལབ་ཀྱི་འདུག་ཨ། སྤྱི་ཚོགས་རྙོག་གླེང་ནང་ལ་ད་འདོད་ཡོད་རེད་ད། ངས་ཁ་སང་ཡང་ལབ་ཡིན་པ། ཁྱེད་རང་། ཨ་ཅེ་བསྟན་ཡ་ཐོབ་ནི། མི་མང་ཐོབ་པ་རེད་མ་གཏོགས་བསྟན་ཡ་རང་ཐོབ་ཨ་ཡིན་ན་ལབ་ནས། བསྟན་ཡ་ལ་འདི་དགོས་ཀྱི་ཡོད་ན་བསམ་གྱི་འདུག་གལ་སྲིད་དགོས་ཀྱི་ཡོད་པ་ཡིན་ན་ད་གཞི་ནས་རེད་ད། ཧ་གོ་སོང་ཨ། རྐང་བཙུགས་ནས་ཁྱོད་རང་ཚོ་ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་ཨ་ལབ་དུས་སྒང་ལ་ཁྱོད་རང་ཚོ། གྲབས་ཆག་ནང་བཞིན་དོན་ནི་མང་པོ་ཅིག་བྱས་སོང་ཨ། བྱེད་སྟངས་འདི་ལ་ལྟ་དུས་སྒང་ལ་ད་རིང་སྒྲིག་འཛུགས་ནང་ལོགས་ལ། གཞི་རིམ་མི་མང་ནང་ལོགས་ནས་ཁ་གཉིས་ལ་རིས་དེ་མགྱོགས་ཀྱི། མི་མང་ནང་ལོགས་ནས་ཁ་མཆུ་ག་འདྲས་དང་ག་འདྲས་སླེབས་ཀྱི་མི་འདུག་ལྟ་ཨ། ཧ་གོ་སོང་ཨ། དེ་གང་ག་ངས་དང་པོ་ནས་སྔ་ས་བྱས་ནས་ངས་སྤྱི་ཚོགས་ནང་ལ་དྲང་བདེན་ཅིག་སྤེལ་ཡོང་དུས་སྒང་ལ་ཁྱོད་རང་ཚོ་ལ་འགྲོ་གི་མི་འདུག་ཨ། ཡག་པོ་བཤད་པ་དེ་ཡག་པོ་གོ་གི་མི་འདུག་ཨ། ཉི་མ་དང་པོ་ངས་ངན་པ་ལགས་སོ་ངན་པ་ལགས་སྤྲད་ལ། ཡག་ག་ཅིག་བཤད་དུས་སྒང་ལ་ཁོ་ཚོ་གོ་གི་ཡོད་མ་རེད། དེ་ནས་གཞི་རིམ་མི་མང་ལ་ཡག་ག་ཅིག་བཤད་དུས་གོ་གི་ཡོད་མ་རེད། སྒྲིག་འཛུགས་ལ་ཡག་ག་ཅིག་བཤད་དུས་སྒང་ལ་གོ་གི་ཡོད་མ་རེད། ཁྱེད་རང་ཚོ་དེ་ག་རེ་ང་ཚོ་ལ་ཡི་གེ་ཐེབས་ཆག་ཅིག་ནང་ལོགས་ལ་zero tolerance ཡིན་ལབ་ནས་ང་ཚོ་མགོ་སྐོར་ཐེབས་ཀྱི་རེད་བསམ་ན་མགོ་སྐོར་ཐེབས་ཀྱི་མ་རེད་ད་ཀྱ། ཧ་གོ་སོང་ཨ། མགོ་སྐོར་ཐེབས་ཀྱི་མ་རེད་ད། ང་ཚོ་ཨ་མ་བུ་མོ་དེ་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་ནང་ལོགས་ལ་བེད་སྤྱོད་གཏོང་ཡ་མ་རེད་ད། ཧ་གོ་སོང་ཨ། ཚེ་སི་མ་སུ་དང་སུ་ཡིན་པ་ཡིན་ནའི་ཞེད་ཀྱི་མ་རེད་ད། སྐྱབས་མགོན་རིན་པོ་ཆེ་དགུང་ལོ་འགྲིག་པོ་ཕེབས་རེད་མ་གཏོགས། ཧ་གོ་སོང་ཨ། སྐྱབས་མགོན་རིན་པོ་ཆེ་ལ་ལས་ངས་དྲི་བ་བསྐུར་དགོས་ནས་ང་བསྐུར་གི་རེད། ཧ་གོ་སོང་ཨ། ག་རེ་ཡིན་བསམ་གྱི་འདུག་ཁྱེད་རང་ཚོ། དྲང་པོ་དྲང་བཞག་རྩོད་ལབ་ནས་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་བློ་ཁོག་གནང་ཡོད་རེད། དེ་འདྲའི་རྩོད་ཐུབ་ཀྱི་མེད་ན། སྒྲིག་འཛུགས་སྒོ་བརྒྱབ་བཞག་ན་འགྲིག་གི་རེད། ཧ་གོ་སོང་ཨ། ཧང་སང་གི་ཅི་ཡང་མི་འདུག་ད་འདོད་ཡིན་ནས་ཡང་། དེ། སྐྱེ་དམན། ཚེ་རིང་གཡུ་སྒྲོན་ལབ་མཁན་འདི་གིས་ལབ་ཀྱི་འདུག་བ། སྤྱི་ཚོགས་ནང་ལོགས་ལ། མི་འདི་ཚོ་ལ་གདོང་པར་ཐུག་ན་ལབ་ཀྱི་ཡིན། དེ་བྱས་ནི་ཡིན་ས་རེད་བ། ང་རྩ་ལ། བི་ཌི་ཡོ་བཏང་མཁན་འདི་ཚོ་རེད་བ་དགའ་རྟགས་རྒྱག་ཡ་ལ་ཞེད་སྐྱོ་རེད་ཤག་ཧ་ལས་པའི་ཐབས་སྡུག་པོ་རེད་བ། དེ་ལབ་དུས་སྒང་ལ་ཁྱོད་རང་ཚོ་ལ་དམངས་གཙོ་དེ་དེ་ནས་འཕྲོག་ཚར་འདུག་བ། ཁྱོད་རང་ཚོ་ལ་རང་དབང་ཁོ་རང་མི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ཚང་མ་ལ་རང་དབང་གནང་ཡོད་རེད། ཡིན་པ་དེ་ཡིན་ཤག་ཤག་བཤད་དགོས་རེད། དཔང་རྟགས་དང་མཉམ་དུ་ཡོད་པ་ཡིན་ན། དོན་དམ་པ་དང་རྒྱུ་མཚན་འདྲ་ཡང་ཡོད་པ་ཡིན་ན་ཡིན་ད་ཡིན་ལབ་ནས་གསུངས་ཡོད་རེད། དེ་འདྲའི་གསུང་གི་གསུང་གི་ལ། དེའི་སྐྱེ་དམན་དེ་ཚོ་སྒྲིག་འཛུགས་ནང་ལ་ཡོད་ལབ་ནས། གང་བྱུང་མང་བྱུང་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ངས་བསོད་ནམས་རྡོ་རྗེ་ལ་འགྲིག་མི་འདུག་ལབ་ཡ་དེ་ཁྱོད་རང་ཚོ་ད་ལྟ་གཞི་ནས་ག་རེ་བྱས་ནས་ལབ་ཀྱི་ཡོད། འོས་བསྡུ་འགྲོ་དང་འགྲོ་བཞིན་པའི་སྐབས་ལ་ཁྱོད་རང་ཚོ་གསར་འགོད་གསལ་བསྒྲགས་ཅིག་འགྲོ་དགོས་ན་འགྲོ་དགོས་ཀྱི་ཡོད་རེད། ད་ལྟ་འོས་ནང་ལོགས་ལ་བལ་ཡུལ་ནང་ལོགས་ལ་རྙོག་དྲ་ཡོད་ཁ་སང་། གྲོས་ཚོགས་ནང་ལོགས་ལ་སྐད་ཆ་དེ་ཐོན་སོང་ད་ལྟ། གནས་སྐབས་རིང་ང་ཏིས་སྒུག་ཨ། དེ་ནས་མ། འོས་མི་ནང་ལངས་མཁན་ཁ་ཤས་ཅིག་གིས་རྙོག་དྲ་ཅིག་ཡོད་རེད། དེ་ཚོ་གཙང་མ་ཆགས་མ་སོང་ལབ་ནས་བཀག་ན་བཀག་ཐུབ་ཀྱི་ཡོད་རེད། བསོད་ནམས་རྡོ་རྗེ་ཧོབ་ཕུ་ལོར་གྱིས་ལབ་པ་བདེན་པ་རེད། ཁྱོད་རང་ཚོ་དངོས་གནས་བྱེད་སྟངས་ཤེས་ཀྱི་ཡོད་ན། ཁྱོད་རང་ཚོ་ལ་དཔོན་པོ་ཆགས་ཡ་དང་ཁྱོད་རང་ཚོ་ལ་ལི་ཌར་ཆགས་ཡ་གི་ཀོ་ལི་ཊི་དེ་ཡོད་པ་ཡིན་ན་ཁྱོད་ཚོ་གིས་དེ་གང་ག་བཀག་ན་བཀག་ཐུབ་ཀྱི་རེད་ད། ཁྱོད་ཚོ་རྐང་བཙུགས་ནས་བཀག་ཡོད་མ་རེད། ག་རང་ཚོ་ག་ཅི་ལབ་ན་ཁྱོད་རང་ཚོ་གི་ཆབ་སྲིད་ནག་པོ་ལ་ཉ་ལི་གྲོགས་ཀ་དང་ཉ་ལི་གྲོགས་ཀ་འདྲ་བོ་དེ་ཚོ་སླེབས་ཐུབ་ཀྱི་རེད་གི། ཁྱོད་རང་ཚོ་ལ། ཧོབ་ཡོད། རེ་བ་ཡོད། ཁྱེད་ཚོ་ཧ་གོ་སོང་ཨ། ཨུ་རྒྱན་སྟོབས་རྒྱལ་ལ་རེ་བ་ཡོད་པ་ནང་བཞིན། དང་པོ་ད་རིང་ཨུ་རྒྱན་སྟོབས་རྒྱལ་གྱི་སྐད་ཆ་དེ་ཚོ་ལྐུགས་ལྐུགས་རེད། ཁྱེད་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁམས་པ་གི་སྐད་ཡིན་ཙང་འདི་འདྲ་ཡོད་རེད་ལབ་དུས་གང་ལ་ཁམས་པ་མི་རིགས་ནག་པོ་བཟོ་མ་ཡོང་ཨ། ཁམས་སྐད་ལ་གདོང་ཉེ་པོ་བཟོ་མ་ཡོང་། ཧ་གོ་སོང་ཨ། ངོ་ཚ་ཡ་ཡེས་ཤི་ཨ། ཁྱེད་རང་ཚོ་དབུས་འོས་བསྡུ་འགན་འཛིན་ཁྱོད་རང་ཇག་པ་རེད་ད། ཁྱོད་རང་ཧ་གོ་སོང་ཨ། ཁྱོད་རང་རྒྱ་གི་ཁྱི་རེད་ད། ཧ་གོ་སོང་ཨ། ཧ་གོ་གི་ཡོད་ན། འོ་དེ་འདྲ་ཚང་མ་ཡིན་དུས་གང་ལ་ཁྱོད་ང་ལ་ཁ་མཆུ་གཏུག་ཡ་ཡོད་ན་གཏུག་ཤོག་ཧ་གོ་སོང་ཨ། ཌི་ཕེ་མེ་ཤན་ལབ་ན་གཏུག་ཤོག་ཧ་གོ་སོང་ཨ། ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་འདི་དང་འདི་འདྲ་བོ་དེ་ཚོ་གིས་ཁྱོད་རང་གི་རེ་ཕ་རེན་སི་ཁྱེར་ནས་སྤྱི་ཚོགས་ནང་ལོགས་ལ་ཌོག་ཊར་ཏཱ་ར་ལགས་མ་བུ་ཡིན་པ། ཌོག་ཊར་ཏཱ་ར་ལགས་མ་བུ་ཡིན་པ་རྒྱུ་མཚན་ག་བ་ལ་ཐུག་ཡོད་རེད། ཉ་ལི་གྲོགས་ཀ་ལ་ཐུག་ཡོད་རེད་བ། ཉ་ལི་གྲོགས་ཀ་དེ་ནོར་འཁྲུལ་ཡིན་པ་དེ་ཉི་མ་དང་པོ་ནས་དབུས་འོས་བསྡུ་འགན་འཛིན་གྱིས་ཁས་ལེན་ཡོད་ན་ཌོག་ཊར་ཏཱ་ར་ལགས་ཀྱིས་འདི་ལ་མང་པོ་ཤེས་ཀྱི་མ་རེད། ཧ་གོ་སོང་ཨ། ག་ལབ་ན་དབུས་འོས་བསྡུ་འགན་འཛིན་གྱིས་འགན་འཁྱེར་ནས་ཁྱོད་རང་གཉིས་ཀ་ནོར་ཤག་ལབ་ནས་ཡི་གེ་དེ་སྤྲད་ཚར་བའི་རྗེས་ལ་འཇམ་སིང་ངེ་ཆགས་ཚར་བ་རེད། ཁྱོད་རང་གིས་སྐྱག་རྫུན་བཤད་ནས་མ་བུ་བཤད་ནས་སྤྱི་ཚོགས་ནང་དཀྲུག་ཤིང་བརྒྱབ་ནས་ཉ་ལི་གྲོགས་ཀ་དེ་ལ་བྱེ་མ་བཀབ་བྱས་ཉ་ལི་ལ་ད་འདོད་ཡིན་ནའི་འོས་ཐོབ་ཡག་གི། ཁྱེད་རང་ཚོ་གི་ཆབ་སྲིད་ནག་པོ་ཅིག་འཁྲབ་ཡིན་ནི། ཌོག་ཊར་ཏཱ་ར་ལགས་མར་གཡང་ལ་གཡུག་དུས་གང་ལ་གཞི་ནས་ཌོག་ཊར་ཏཱ་ར་ལགས་ཀྱི་ཁ་གདངས་ནས་ཡོང་པ་རེད། ཧ་གོ་སོང་ཨ། ད་ད་རིང་གནས་ཚུལ་ཚང་མ་ལ་ཡོད་ལབ་ཀྱི་འདུག་ཨ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུགས་པ་ཡིན་ན་ང་ཚོ་ལ་དཔང་རྟགས་ཆ་ཚང་ཡོད་ལབ་ཀྱི་འདུག་ཨ། ཁྱོད་རང་དཔང་རྟགས་ག་ཚོད་ཡོད་པ་ཡིན་ནའི་བཀྲ་ཤིས་བདེ་ལེགས་ཡོད་ད། ང་ལྟ་ཡ་གྲ་སྒྲིག་ཡོད། ད་ག་ནང་བཞིན་ང་ལ་དཔང་རྟགས་སྟོན་ཡ་ཡོད། ཧ་གོ་སོང་ཨ། ད་ག་ནང་བཞིན་བསོད་ནམས་ཧོབ་ཕུ་ལོར་རྡོ་རྗེ་ལ་ཁོ་ལ་ལབ་ཡ་འདུག་ཨ། ཁོ་གིས་ལབ་ཀྱི་འདུག་ཨ། མི་གི་སྲོག་ལ་ཉེན་ཁ་ཆགས་བསྡད་ཡོད་རེད། མི་གི་སྲོག་དེ་ཁྱོད་རང་ཚོ་གི་དངོས་གནས་ག་ལབ་དགོས་རེད། སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ང་ལ་དཔང་རྟགས་ཡོད་ཟེར་ལབ་ཁོས་ལབ་ཀྱི་འདུག་ཨ། ངས་ཨ། གནོད་སྐྱེལ་གྱི་ལས་ཀ་བྱེད་ཀྱི་ཡོད་མ་རེད། བསོད་ནམས་རྡོ་རྗེ་མི་དཀྱུས་མ་ཅིག་རེད། དབང་ཆ་མེད་མཁན་གྱི་མི་ཅིག་རེད། ཁོ་སྤྱི་ཚོགས་དྲ་རྒྱའི་ནང་ལ་ཁོ་གནས་ཚུལ་འདི་བཤད་བསྡད་ཀྱི་རེད། སང་ཉིན་ནས་དབུས་འོས་བསྡུ་ལྷན་ཁང་གིས་ཐག་གཅོད་ཅིག་བྱས་པ་ཡིན་ན། ང་ལབ་ས་ལབ་ས་ཁེ་པོ་ཡོད་མ་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་གཏུག་ག་འགྲོ་བ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ནི་རྡ་རམ་ས་ལ་རེད། ཨ་རི་ནང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད། ཁྲིམས་གཏུག་བྱེད་ས་ནི་ཁེ་པོ་ཡོད་མ་རེད། སྐད་ཆ་མང་ཉུང་མི་འདུག་ཨ། སྤྱི་ཚོགས་དྲ་རྒྱ་ནང་ལ་པ་ལ་པ་ལ་བཤད་དེ་ང་ཚོ་ལ་ཕན་ཐོགས་ཀྱི་མི་འདུག་དེ་ཊེ་ལི་གྷ་རམ་ནང་ལོགས་ལ་དྲ་སྒམ་ནང་ལོགས་ལ་གདོང་པ་བཙུགས་ནས་ཨ་ནི་ཅིག་བཤད་ཀྱི་འདུག་ཨ། དེ་ཚོ་གས་ཕན་ཐོགས་ཀྱི་མི་འདུག་ཁྱོད་རང་ཚོ་ཚང་མ་ག་རེ་བྱེད་ལབ་པ་ཡིན་ན་ངན་པ་ལགས་སོ་ངན་པ་ལགས་སྤྲད་ཨ། བསོད་ནམས་ཀྲོ་རོན་ཀྲོ། ལུང་རྟོགས་གཏོར་མ་གཏམ་ཚེ་ཁྱོད་རང་ཚོ་ལ་དྲང་པོ་ཡོད་པ་ཡིན་ན་ཁ་མཆུ་གཏུགས། ཧ་གོ་སོང་ཨ། ཁ་ནང་གི་རྨ་དེ་ཁ་ནང་ལོགས་ལ་གསོ་གི་ཡིན་ན་གསོས། ཁྱོད་རང་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་གསོ་གི་ཡིན་ན་གསོས། གསོས། ཐག་གཅོད་པ་བྱེད། མོ། ད་འགྲིགས། ཧ་གོ་སོང་ཨ། ད་ཁ་མཆུ་གཏུག་ཐུབ་ཀྱི་ན་གཏུག་མ་གཏོགས་ད་ག་ཚོད་སྤྱི་ཚོགས་ནང་ལོགས་ལ་མི་མང་བརྡབ་གསིག་དཀྲུགས་ནས་ཕན་ཆད་ཐོགས་ཀྱི་མ་རེད་ད། ཧ་གོ་སོང་ཨ། ད་ཅི་རང་ཊེ་ལི་གྷ་རམ་ནང་ལོགས་ལ་ཆུ་བཞི་སྒང་དྲུག་སླར་གསོ་ལབ་ནས་ཁ་འཛིང་རང་ཉེ་ཆར་གསར་པ་ཅིག་བཟོས་ཤག་དེ་ནང་ལོགས་ལ་སུ་གིས་ང་བཅུག་ཡིན་ན་བཅུག་ཤག་ཁ་སང་ནས་ཅིག་མང་པོ་ཅིག་བཤད་བསྡད་ཤག་དེ་སྒང་ལ་ངས་ཀྱི་སྣོན་པ་བརྒྱབ་ནས་ ཁ་ཤས་ཅིག་ལ་ལན་འདེབས་བརྒྱབ་པ་ཡིན། བརྒྱབ་པ་ནང་བཞིན་གྱི་ད་རིང་ཚེ་རིང་ལྷ་མོ་སླེབས་ནས་ཚེ་རིང་ལྷ་མོ་གིས་ད་ང་རང་ཚོ་གཞི་རིམ་མི་མང་ནང་ལོགས་ལ་ཁ་སང་འོས་བསྡུ་གི་སྐབས་ལ་ཨོམ་གྱིས་ང་ལ་ག་རེ་བཤད་འདུག་གནས་སད་ཀྱིས་ག་རེ་བཤད་འདུག་དེ་ནས་ག་རེ་ཟ། མི་འགའ་ཤས་ཅིག་གིས་པཱ་ལགས་ཚེ་བརྟན་ཕུན་ཚོགས་ལགས་ནས་ཨོ་སི་ཀྲེ་ལི་ཡ་ནས་ཡོད་དེ་གིས་ང་ལ་ག་རེ་བཤད་འདུག་དེ་ཚོ་གང་ག་གཞི་རིམ་མི་མང་གི་མི་ཡིན་ལབ་ཡོད་རེད་ད། དེ་ཚོ་གཞི་རིམ་མི་མང་གིས་བདག་པོ་རྒྱག་གི་ཡོད་ན་རེད་མེད་ན་རེད། གང་ལྟར་མ་ལྟར་ཁྱོད་རང་ཚོ་གི་རྒྱབ་སྐྱོར་པ་དེ་ཚོ་རེད། དེ་ཚོ་གིས་ང་ལ་དོ་རིང་ངན་ཚོ་བཤད་རྒྱུ་དེ་གང་ག་ཚེ་རིང་ལྷ་མོ་གིས་ང་ལ་གཡུག་ཡོང་གི་འདུག་ངས་ཚེ་རིང་ལྷ་མོ་ལ་ག་རེ་ལབ་ཡིན་ལབ་ན། ཁྱོད་རང་འབུ་སྲིན་རེད། ཁྱོད་རང་སོ་སོ་ལ་བཤད་ཡ་མེད་དུས་སྒང་ལ་ཨ་ནི་མི་གི་སྐད་ཆ་དེ་གཡུག་ནས་ཡོང་གི་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཆབ་སྲིད་ཤེས་ཀྱི་ཡོད་མདོག་མདོག་བྱས་ནས་བཤད་བསྡད་རྒྱུ་དེ་གང་ག་ཕན་ཐོགས་ཀྱི་ཡོད་མ་རེད། ཁྱོད་རང་ལ་ཆབ་སྲིད་ཀྱི་གོ་རྟོགས་ཡོད་མ་རེད། སྤྱི་ཚོགས་བརྡབ་གསིག་དཀྲུག་བསྡད་པ་རེད། རྒྱུག་ཁྱི་བྱས་བསྡད་པ་རེད། རྒྱ་གི་རྒྱུག་ཁྱི་བྱས་བསྡད་པ་རེད་མ་གཏོགས་ང་ཚོ་སྤྱི་ཚོགས་ནང་ཕན་གྱི་ཡོད་མ་རེད། ད་ལྟ་ཁྱོད་རང་ལ་བཤད་ཡ་མེད་ནས་རྫོགས་ནས་ད་ལྟ་ངེད་ཀྱི་ཧྥེན་ཡིན་ན་ཅིག་ཡིན་ས། ཁྱོད་རང་ངེད་ཀྱི་ཧྥེན་ཡིན་ན་ཡིན། བོད་ཁ་ཆེ་པད་མ་ཆོས་རྒྱལ་ལབ་མཁན་དེ་ངའི་ཧྥེན་ཡིན་ན་ཡིན། ང་ཧང་ཅེས་སང་གི་མ་རེད། ཁྱོད་རང་ཚོ་འདྲ་བོ་ཧྥེན་ན་ང་ཧང་སང་གི་མ་རེད། ཁྱོད་ཚོ་ང་ལ་ཧྥེན་ཡིན་ལབ་པ་ལ་ང་དགའ་ནས་སྤྲོ་འགྲོ་ཡ་དང་ང་གྲབས་ཆ་དོན་ཡ་འདྲ་དགའ་སྐྱོ་འདྲ་མ་རེད་ད། ཁྱོད་རང་ཚོ་གི་སྐད་ཆ་ལ་ངས་ཆ་བཞག་གི་མ་རེད། ཁྱོད་རང་ཚོ་གིས་ང་ལ་གཡུག་བསྡད་དེ། ངས་འདི་པཱ་ལགས་འདི་ཚོ་ལ་ངས་ཀྱི་དགག་པ་བྱེད་ཀྱི་རེད་བསམ་ན་འདི་སྒང་ལ་ང་གི་བགྲོ་གླེང་བྱས་ནས་སྐད་ཆ་ཚར་ཚར་བ་རེད། ངས་ཀྱི་ཕར་སྡུག་ཅག་ལབ་ན་ལབ། ཁོ་ཚོ་གི་ཚུར་སྡུག་ཅག་ལབ་ན་ལབ། བགྲོ་གླེང་ཚར་ནས་ཚར་ཚར་བ་རེད། གང་ལྟར་མ་ལྟར་འདི་གང་ག་དཔང་རྟགས་དེ་ག་རེ་ལབ་པ་ཡིན་ན་ཁ་སང་འོས་བསྡུ་གི་སྐབས་ལ་ཁོ་ཚོ་གིས་ང་ལ་ཉམས་ཆག་བཏང་ཡག་གི་རྒྱུ་མཚན་དེ་འདི་རེད། བོད་མི་མང་གིས་ཧ་གོ་དགོས་ཡ་དེ་ག་རེ་ལབ་པ་ཡིན་ན་གཞི་རིམ་མི་མང་ནང་ལོགས་ནས་གཞི་རིམ་མི་མང་གི་རྐུབ་གཡོག་དེ་ཚོ་གིས་ཀྱག་ཀྱག་བྱས་ཡོད་རེད་ད། འོས་མི་འོས་སྐབས་ལ་ཧ་གོ་སོང་ཨ། དེ་ཁྱེད་རང་ཚོ་ཧ་གོ་དགོས་རེད། དེ་ཚོ་གང་ག་དཔང་རྟགས་རེད། ད་ལྟ་ངན་པ་ལག་སོང་ངན་པ་ལག་སྒྲིག་གི་བེད་སྤྱོད་བཏང་ནས་ངའི་སྒང་ལ་གཡུག་གི་འདུག་ཨ། དེ་ཆུ་བཞི་སྒང་དྲུག་སླར་གསོ་ནང་ལོགས་ལ་ཕལ་ཆེར་ཁྱེད་རང་ཚོ་ཊེ་ལི་གྲམ་གཞན་པ་ནང་ལོགས་ལ་གཡུག་གི་ཡོད་ས་རེད། ཆུ་གི་སྨྱོན་མ་ལབ་ཡ་འདྲ་བོ་དང་རོང་པ་ལབ་ཡ་འདྲ་བོ་དང་རོང་ཤང་ལབ་ཡ་འདྲ་བོ་དེ་ཚོ་ལབ་ཀྱི་ཡོད་ས་རེད། ལབ་པ་ཡིན་ན་ཧང་སང་གི་མ་རེད། ཕོག་དགོས་ཡ་བར་དུ་ཕོག་ཚར་ཡིན། ང་གི་རྩ་བ་དེ་གློད་གི་མ་རེད་ད། ང་བརྗེད་གི་མ་རེད་ད། དེ་གང་ག་འགོ་བཙུགས་ས་དེ་ངན་པ་ལག་སོང་ངན་པ་ལག་སྤྲད་ནས་ཕྱིན་ནི་རེད། དེ་ཚང་མ་ཡིན་ཚར་བའི་རྗེས་ལ་ད་རིང་ཆུ་བཞི་སྒང་དྲུག་སླར་གསོ་ནང་ལོགས་ལ་ཕར་ཚིག་གཡུག་དུས་སྒང་ལ་གང་ག་བསུབ་བཞག་གི་འདུག་དེ་སྟངས་འཛིན་པ་གི་སྟངས་འཛིན་པ་དེ་སུ་རེད་ལབ་ན་ངས་ཁ་ཚིག་ཟམ་གདོང་དཔའ་རིས་ལབ་ཡིན་པ། ཟམ་གདོང་དཔའ་རིས་མ་རེད་ད། མགོ་ལོག་བཟང་པོ་ཟེར་དེ། མགོ་ལོག་བཟང་པོ་དེ་ཚོ་གང་ག་ཨ་མདོ་རེད། ད་དེ་ཆུ་བཞི་སྒང་དྲུག་སླར་གསོ་འདྲ་བོ་འདི་འདྲའི་འདྲ་བོ་ཊེ་ལི་གྲམ་གྱི་ཚོགས་པ་ནང་ལ་སྟངས་འཛིན་པ་བྱེད་མཁན་དང་དེ་བཟོ་མཁན་དང་སུ་དང་སུ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་གྱི་རྩ་བ་ཉིད་ནས་མི་འདུག་ཁྱོད་རང་ཚོ་བགྲོ་གླེང་ནི་བྱེད་ཀྱི་མི་འདུག་བགྲོ་གླེང་གི་རྣམ་པ་ལ་ད་ག་ཚོད་གཅིག་གིས་གཅིག་ལ་ཕར་ཁ་གཡོག་ཡ་དང་ཚུར་ཁ་གཡོག་ཡ་དང་གཅིག་གིས་གཅིག་ལ་ནག་པོ་བཟོ་ཡ་ཡིན་པ་ཡིན་ན་ང་ཚོ་ལ་འདི་འདྲའི་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་མ་བུ་མོ་སྐྱེ་དམན་གང་ག་ད་ལྟ་བཏང་གི་འདུག་ལབ་པ་ཡིན་ན་ཨ་མ་རྗེ་བཙུན་པད་མ་དབྱངས་ཅན་གྱི་པར་འདི་ཚོ་ལ་འདྲ་མ་འདྲ་བཟོས་ནས་བེད་སྤྱོད་ད་ལྟ་བར་དུ་བཏང་པ་རེད། དེ་འདྲའི་གི་དྲ་ཁམས་ནང་ལོགས་ལ་དེ་གང་ག་བཏང་མཁན་ཡིན་ན་རེད། བཏང་བཅུག་མཁན་ཡིན་ན་རེད། གཅིག་གིས་ཨེ་འདྲ་གཡུག་གི་འདུག་ལབ་ནས་གཅིག་པོ་མ་རེད་ད། དེ་བཟོ་མཁན་གྱིས་ག་རེ་བྱས་ནས་བཟོས་པ་རེད་ལབ་ན་དེ་འདྲའི་གཡུག་ས་རང་བཟོས་པ་རེད་ད། གཅིག་པ་གཅིག་རྐྱང་ད་རིང་སྒྲིག་འཛུགས་ཀྱི་ངག་ནས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨབ་སུ་ཐེབས་ཀྱི་མི་འདུག་སྤྱི་ཚོགས་དེ་བདག་པོ་རྒྱབ་ཐུབ་ཀྱི་མི་འདུག་ལབ་པ་ཡིན་ན། དེ་སྒྲིག་འཛུགས་ཁོ་རང་མེད་པ་བཟོ་དགོས་ན་བཟོ་དགོས་ཀྱི་ཡོད་རེད་ད། ངས་བཤད་དེ་ད་ག་རང་བཤད་ཀྱི་ཡོད་རེད། ད་རིང་ང་ཚོ་འོས་བསྡུ་འགན་འཛིན་ལ་འགྲིག་གི་མི་འདུག་ལབ་ནས་བོད་མི་མང་སྐད་ཤོར་གྱི་ཡོད་རེད་དེ། ཕྱོགས་ཁག་ཅིག་གིས་ཡང་བསྐྱར་འོས་བསྡུ་འགན་འཛིན་གྱི་རྒྱབ་སྐྱོར་ཡིན་པའི་བཟོ་འདྲ། འོས་བསྡུ་གི་འགན་འཛིན་གྱིས་བཤད་པ་དེ་ཨ་ནི་ཁོ་རང་ཚོ་ལ་ཕན་ནས་ཨ་ནི་ཌོག་ཊར་ཏཱ་ར་དང་བསོད་ནམས་རྡོ་རྗེ་ཧོབ་ཕློ་ལ་མར་བརྡབས་པའི་སྐད་ཆ། བསོད་ནམས་རྡོ་རྗེ་ཧོབ་ཕློ་ལ་ནོར་འཁྲུལ་ཡོད་རེད། ངས་ལབ་པ་ཡིན། ང་ལ་རྒྱུ་མཚན་ཡོད། འོས་བསྡུ་ལྷན་ཁང་གིས་ད་རིང་འོས་བསྡུ་གི་སྐབས་ལ་གང་ག་བྱེད་རྒྱུ་དེ་བསོད་ནམས་རྡོ་རྗེ་རེད་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད་ད། བསོད་ནམས་རྡོ་རྗེ་ལགས་ཁོ་རང་ལ་ཁོ་རང་གི་དཔག་ཚོད་ཀྱི་དཔང་རྟགས་ཡོད་ས། ཚེ་རིང་གཡུ་སྒྲོན་གྱིས་མོ་ཊ་ནང་ལ་འགྲོ་བྱེད་དུས་སྒང་ལ་ཁོ་རང་མོ་རང་གིས་བཤད་བཞག་རྒྱུ་སྐད་ཆ་དེ་ཧ་ལས་པའི་གི་ཚབས་ཆེན་པོ་ཆབ་སྲིད་ནག་པོ་ཅིག་ཡིན་པ་དེ་རྟགས་མཚན་རེད། དེས་ཁོ་ལ་སྐད་འཕྲིན་བཏང་མཁན་ཁོ་ལ་བཤད་མཁན་དེ་ཡིན་པ་ཡིན་ནའི་སྲོག་ལ་ཉེན་ཁ་ཐུག་ཡོད་ཙང་བཤད་ཕོད་ཀྱི་མེད་མ་གཏོགས་སྲོག་ལ་སི་ཀུ་རི་ཊི་གནང་གི་ཡོད་པ་ཡིན་ན། སྟོན་ཡ་ཡོད་ལབ་ནས་ལབ་ཀྱི་འདུག་ཨ། ལབ་ཚར་རྗེས་ལ་དེ་ཚོ་ཉེན་ཁ་རེད་ད། ད་རིང་ངས་ལབ་སོང་ཨ། ཌོག་ཊར་ཏཱ་ར་ལ་མར་བརྡབས་ནས་ཉ་ལི་སྒྲོལ་དཀར་ལ་ཡར་སླར་གསོ་བྱས་ནས། སྔོན་འགྲོ་གི་སྐབས་ལ་དེ་འདྲའི་བྱེད་སྟངས་དེ། འོས་བསྡུ་འགན་འཛིན་གྱི་ཆབ་སྲིད་ནག་པོ་རང་རེད་ལབ་ནས་ངས་ལབ་སོང་ཨ། ང་ནོར་གྱི་མ་རེད་ད། ངས་འཆུག་གི་མ་རེད་ད། ངས་ལབ་སོང་ཨ། འོས་བསྡུ་འགན་འཛིན་འདི་ཇག་པ་རེད། མི་ཁོ། རྒྱ་མི་གི་རྒྱུག་ཁྱི་རེད་ཟེར་ངས་ལབ་སོང་ཨ། དེ་དབུ་ཆེན་སྟོབས་རྒྱས་ཀྱི་རྐུབ་གཡོག་རེད་ད། ཧ་གོ་སོང་ན། ད་རིང་འོས་བསྡུ་ལྷན་ཁང་ནང་ལ་མའོ་གསུམ་ཡོད་རེད། མའོ་གསུམ་ནང་ལ་སྣང་གསལ་བཞག་ནས་ཁྱོད་རང་གཉིས་དེ་ཇག་པ་ཇག་རྐྱང་ཡོད་རེད་ད། ད་སྣང་གསལ་ཁྱོད་རང་གིས་མི་འདས། ད་འདོད་ཡིན་ནས་འོས་བསྡུ་ལྷན་ཁང་རེད་བ། ལྷན་ཁང་ནང་ལ་ང་ཚོ་མའོ་གསུམ་འདི་ད་གཅིག་ནང་བཞིན་འགྲོ་དགོས་འདུག་ལབ་ན་གཡང་ལ་མཆོང་སྙིང་བྲོ་གི་འདུག་ན་ཁྱོད་རང་མཆོང་མ་གཏོགས་གཞན་ང་ཞ་རྩི་མེད་ད། ཁྱེད་རང་ཚོ། དེ་ག་རེ། རང་དབང་ཅན་གྱི་སྡེ་ཚན་རེད་ལབ་ནས་ཁྱོད་རང་ཚོ་ལ་ཁ་མཆུ་གཏུག་ཡ་དེ་ལས། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ལན་ལ་མ་ལན་ལ་འདྲ་བོ་ཅིག་བྱས་ཡོང་དུས་སྒང་ལ། ཁྱེད་རང་ཚོ་རང་དབང་ཅན་གྱི་སྡེ་ཚན་ཡིན་པ་ལ་ཧང་སང་གི་མ་རེད་ད། ཁྱེད་རང་ཚོ་སྒྲིག་འཛུགས་ཀྱི་འོག་ནས་སྒྲིག་འཛུགས་ཀྱི་ཞྭ་མོ་དེ་གྱོན་ནས་ཡོང་ནས་ང་ཚོ་ལ་ཨབ་ཀ་ཡོང་གི་ཡོད་པ་ཡིན་ན་ཞེད་གི་མི་འདུག་ད། ས་ཁ་ཚིག་སྙེ་མ་ལ་ཚ་ཡིན་སུ་གང་ཅི་ལ་ཞེད་གི་མི་འདུག་ལ་ནི། ཧ་གོ་སོང་ཨ། སྲོག་བློས་བཏང་ཐུབ་ཀྱི་ཡོད་ལ་ནི། དང་པོ་ད་རིང་ང་ལ་སྲོག་ལ་ག་རེ་ཉེན་ཁ་བྱུང་སོང་ན་ཁྱོད་རང་ཚོ་མ་གཏོགས་འགྲོ་ས་མེད། ཧ་གོ་སོང་ཨ། ང་ལ་གཅིག་གིས་བསད་མི་འདུག་ང་རང་རང་གྱོང་བྱུང་ཤག་ལབ་པ་ཡིན་ནའི་ཁྱོད་རང་ཚོ་མ་གཏོགས་འགྲོ་ས་མེད་ད། སྒྲིག་འཛུགས་དེ། ཧ་གོ་སོང་ཨ། སྒྲིག་འཛུགས་ལ་ཡོད་ད། ད་རིང་ངས་འདི་ནས་མ་དཔང་རྟགས་སུན་སྤྲད་ཀྱི་ཡོད་ད། སྒྲིག་འཛུགས་མ་གཏོགས་འགྲོ་ས་མེད་ད། དེ་ཡིན་དུས་གང་ལ། ད་འགྲིག་ད་མང་དྲགས། ཧ་གོ་སོང་ཨ། ཁྱེད་རང་ཚོ་མང་དེ་མང་དྲགས། སྤྱི་ཚོགས་ཨབ་སུ་བདག་པོ་རྒྱབ་ཐུབ་ཀྱི་འདུག་ན་རྒྱབ། རྒྱབ་ཐུབ་ཀྱི་མི་འདུག་ན་བན་ཅི། ཧ་གོ་སོང་ཨ། ཞེ་པོ་ཅིག་བོད་མི་མང་ལ་རྩ་ལངས་འདི་འདྲའི་བྱས་ཡ་དེ་ཡག་རྟགས་མ་རེད་ད། ཁྱེད་རང་ཚོ་ཡག་རྟགས་རྩ་བ་ཉིད་མ་རེད། ཕྱོགས་གཅིག་ནས་སོ་སོ་གི་སྤུ་གུ་ན་ཆུང་དེ་ཚོ་ཨབ་སུན་འདུག་གི་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་རང་བཙན་དང་དབུ་མ་གི་སྒང་ལ་ཁ་གཉིས་ལ་རིལ་བསྡད་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་གི་ལབ་ཡོད་རེད། དེ་རང་བཙན་དང་དབུ་མ་སྒང་ལ་འགྲེལ་བཤད་རྒྱག་དགོས་ཡ་ལྷག་ཡོད་མ་རེད། ལྷག་མེད་ན་ང་རང་ཚོ་སྤྱི་ཚོགས་དེ་བདག་པོ་མ་འཕྲོད་ནས་ག་འདྲས་ལྷག་དོ། དེ་ལ་བརྡ་ལན་སྤྲད་ཐུབ་ཀྱི་ཡོད་ན་སྤྲད། སྤྲད་ཐུབ་ཀྱི་མི་འདུག་ན། ཧ་གོ་སོང་ཨ། ངོ་ཚ་ཡ་ཡེས་བྱེད་དགོས་རེད་ད། འདས་པའི་ལོ་ལྔ་འདི་ཁྱོད་རང་ལས་སླ་པོ་ཆགས་ཡ་དེ་ཕྱོགས་གཅིག་ནས་ངས་གས་ཤེས་ནི་རེད་ད། ཧ་གོ་གི་ཡོད་ན། ཁྱེད་རང་གཅིག་པོ་གི་འཇོན་ནི་ཡ་མ་རེད་ད། འཛམ་བུ་གླིང་ལ་ཉམས་ཆག་ཆགས་བསྡད་པ་སྐབས་ལ་ག་བ་ག་ས་ལ་འགྲོ་ནི་གཅིག་པོ་ཡ་མ་རེད། ཡིན་པ་དེ་ཤེས་ཀྱི་ཡོད་ད་ངས། ཧ་གོ་སོང་ན། སུ་གང་ཅིག་ལ་སྐྲག་དགོས་ཡ་མེད་ང་། ཧ་གོ་སོང་ཨ། ཡིན་པ་དེ་ཤེས་ཀྱི་ཡོད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་མདོ་དབུས་ཁམས་གསུམ་གྱི་སྤྱི་ཚོགས་འདི་ལ་བདག་པོ་རྒྱབ་ནས་སླེབས་རེད། དང་པོ་ད་རིང་ཁྱོད་རང་ཚོ་ག་ཚོད་ཤེས་མ་ཤེས་ཡོད་མ་རེད། དེ་ལ་དགའ་རྟགས་བྱེད་མ་བྱེད་ཁྱོད་རང་ཚོ་གི་དགའ་རྟགས་ང་ལ་དགོས་ཡ་ཡོད་མ་རེད། ཁྱོད་རང་ཚོ་གི་རྒྱབ་སྐྱོར་ཡང་དགོས་ཡ་ཡོད་མ་རེད། རྒྱབ་སྐྱོར་སྐམ་པོ་འདྲ་བོ་དེ་ཚོ། ཁྱོད་ཚོ་ལ་ཕན་དུས་གང་ལ་གཅིག་པོ་རྒྱུག་སྐུལ་བྱེད་ཡ་དང་ཁྱོད་ཚོ་ལ་ཕན་དུས་གང་ལ་གཅིག་པོ་ཡར་གཡུག་མར་གཡུག་བྱས་ནས་རྩེད་མོ་རྩེ་ས་རེད་མ་གཏོགས། ང་ཚོ་གང་ག་བེད་སྤྱོད་ནང་བཏང་ཡོང་དུས་གང་ལ་ཏག་ཏག་རྩ་བ་ཉིད་འདི་གི་ཡོད་མ་རེད་ད། བེད་སྤྱོད་ནང་འགྲོ་སྟངས་ལབ་ན་ག་འདྲས་རེད་ལབ་ནི། བསྟན་དགོས་ན་བསྟན་དགོས། ཧ་གོ་སོང་ཨ། སྲིད་སྐྱོང་སྤེན་པ་ཚེ་རིང་ལ་བརྡ་ལན་ཡིན་ད། ད་རིང་རང་དབང་ཅན་གྱི་སྡེ་ཚན་དབུས་འོས་བསྡུ་ལྷན་ཁང་ནས་ཆབ་དེ་འདྲས་བཀྱག་ཡོང་དུས་གང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བདག་པོ་རྒྱབ་མི་དགོས་ཡ་དེ་མ་རྒྱབ། བདག་པོ་རྒྱབ་དགོས་ཡ་དེ་མ་རྒྱབ། བདག་པོ་བྱེད་དགོས་ཡ་དེ་མ་བྱེད་བྱས་ནས་བྱས་པ་ཡིན་ན་ཁྱོད་རང་ཚོ་སྒྲིག་འཛུགས་ནང་ལ་ཡོད་པ་ཙམ་ལ་ཡག་པོ་ཆགས་ཀྱི་ཡོད་མ་རེད་ད། དཀར་པོ་ཆགས་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་སྒྲིག་འཛུགས་ཞྭ་མོ་གྱོན་ནས་ཡོང་ནས་ང་ཚོ་མི་མང་ལ་ཨབ་ཀ་ཡོང་གི་ཡོད་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་འདི་གི་ཡོད་མ་རེད། ད་རིང་མི་མང་ལ་དྲང་པོ་མ་བྱུང་བ་དེ་ས་གནས་ག་བ་ག་ས་ནས་བྱུང་ཡོད་རེད། མི་སྒེར་དང་མི་མང་མང་པོ་ཅིག་ལ་ཐུག་ཡོད་དུས་གང་ལ་ཏག་ཏག་རྩ་བ་ཉིད་འདི་གི་ཡོད་མ་རེད་ད། ཧ་གོ་སོང་ཨ། དང་པོ་ད་རིང་དེ་ག་རེ་ཟ་ཉན་པ་ལགས་སོ་ཉན་པ་ལགས་སྤྲད་ཀྱི་ལུང་རྟོགས་ཀྱི་ལབ་ཀྱི་འདུག་ཨ། ཨ་ཀྲུག་ཚེ་བརྟན་གྱིས་མཚན་སྨད་ག་བ་ཞུས་འདུག་དཔང་རྟགས་ཁྱོད་ཞིག་ལབ་ཀྱི་འདུག་ཨ། ངས་དཔང་རྟགས་རྒྱག་ཚུལ་སྟོན་བཞག་ཡོད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་ལ་ངས་ཁ་སང་ཡང་ལབ་ཡིན། གདོང་གཏུག་ནས་ལའིབ་འགྲོ་ན་འགྲོ་དགོས་མ་གཏོགས། ད་ག་ཚོད་ཁྱོད་རང་རྟག་པར་རེ་ཞིག་ཁྱོད་རང་གི་མི་མང་ལ་གཡང་བྱས་ནས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ངོ་གདོང་ཡོད་ན། བསོད་ནམས་ཀྲོ་རོན་ཀྲོ་གིས་ལབ་ཀྱི་འདུག་ཨ། སྤྱི་ཚོགས་ག་བ་ག་ས་ལ་ཉན་དགོས་རེད། སྤྱི་ཚོགས་ག་བ་ག་ས་ལ་ཉན་ནས་ཁྱོད་རང་ཚོ་ང་ཚོ་གི་སྐད་འཕྲིན་འདི་ཕར་གཡུག་ཕར་ནས་ཚུར་གཡུག་ང་ཚོ་གི་ག་རེ་བཤད་ཀྱི་འདུག་ཁྱོད་ཚོ་ལ་གོ་བ་འདི་བདག་པོ་རྒྱབ་བྱས་ནས་ཁྱོད་ཚོ་སྤྱི་ཚོགས་ནང་ལ་གོ་བ་སྤེལ་གྱི་ཡོད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། བསོད་ནམས་ཀྲོ་རོན་ཀྲོ་ཕོ་ཁྱོ་ག་ཡིན་ན། གདོང་དང་གདོང་གཏུག་ནས་ལའིབ་ཤོག་ཆབ་སྲིད་ཀྱི་གོ་རྟོགས་ཞེ་པོ་ཡོད་ལབ་ཀྱི་ཡོད་ཨ། ཆབ་སྲིད་ཀྱི་གོ་རྟོགས་ཡོད་པ་ཡིན་ན་ད་རིང་སྤྱི་འཐུས་ནང་ཁྱོད་རང་ལངས་དགོས་རེད། ལུང་རྟོགས་དང་གཏོར་མ་དང་གཏམ་རྩེ་དང་ཁྱོད་རང་ཚོ། ཞེ་པོ་ཅིག་ཆབ་སྲིད་ཀྱི་གོ་རྟོགས་ཡོད་ན་ཁྱོད་རང་ཚོ་ལངས་དགོས་རེད། ཚེ་རིང་ལྷ་མོ་ཧ་ཡང་འདི་བསྐྱོད་ཁྱོད་རང་ཚོ་ལ་ཆབ་སྲིད་ཀྱི་གོ་རྟོགས་ཡོད་ན་ཁྱོད་རང་ཚོ་ལངས་དགོས་རེད། ཁྱོད་ཚོ་མ་ལངས་པ་བྱས་ཁྱོད་ཚོ་རྒྱབ་ལོགས་ནས་ཨབ་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ། ང་ལངས་ཡིན། ཧ་གོ་སོང་ཨ། ངས་བཤད་པ་ནང་བཞིན་ང་ལངས་ཡིན། ཧ་གོ་སོང་ཨ། ཁྱོད་ཚོ་སོ་སོ་ཡས་བྱེད་མི་དགོས་པ་མི་ལས་བྱེད་མ་བཅུག་ཡ་ལས་དེ་ད་ག་རང་རེད། སྤུ་གུ་འདི་དང་འདི་འདྲ་བོ་དེ་ཚོ་གྱོང་རག་སོང་ན་དོག་གྱོང་རེད། ཧ་གོ་སོང་ཨ། སྤུ་གུ་འདི་དང་འདི་འདྲ་བོ་དེ་ཚོ་གྱོང་རག་སོང་ན་དོག་གྱོང་རེད། ཁྱོད་རང་ཚོ་མི་གི་དགའ་རྟགས་དང་ལའིཀ་ཤེར་བིའུས་ཀྱིས་ང་ཚོ་སྤྱི་ཚོགས་བཟོ་ཐུབ་ཀྱི་རེད། ཁྱོད་ཚོ་རྐུབ་བཀྱག་སླེབས་ཀྱི་རེད་བསམ་ན་ནམ་ཡང་སླེབས་ཀྱི་མ་རེད། ཧ་གོ་སོང་ཨ། སོ་སོ་གི་རང་ཚུགས་དེ་ངོ་མ་ཤེས་ནས་སྤྱི་ཚོགས་ནང་ལ་གཡང་ནས་འགྲོ་གི་ཡོད་པ་ཡིན་ན་ནམ་ཡང་སླེབས་ཀྱི་མ་རེད། ངས་ཉ་ལི་སྒྲོལ་དཀར་ལ་ལབ་པ་རེད། ངས་ཚེ་རིང་ལྷ་མོ་ལ་ལབ་པ་རེད། ཁྱོད་རང་ཁམས་པའི་བུ་མོ་གི་མིང་ཁྱེར་ཁམས་པ་གི་བུ་མོ་ལབ། ཉ་ལི་སྒྲོལ་དཀར་གི་པར་དེ་བཞག་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་དེ་བས་ཀྱང་ཁྱོད་རང་མོ་ལ་འོས་རག་གི་མ་རེད། ལབ་ཀྱི་ལབ་ཀྱི་ལ་དམངས་གཙོ་ཡར་རྒྱས་ཚོགས་པ་ནང་ཁ་ཤས་ཀྱིས་ལབ་ཡ་ལབ་རེད། ཉ་ལི་སྒྲོལ་དཀར་དེ་ད་དབུས་གཙང་ནང་ལོགས་ནས་འོས་རག་གི་མ་རེད། ཁྱོད་རང་ཚོ་མདོ་སྟོད་ཀྱི་སྤྱི་འཐུས་ནང་བླངས་ན་བླངས། ཨ་ནི་མདོ་སྟོད་དེ་ཚོ་ངོ་ཚ་པོ་རེད་དམ་མ་རེད། ཁམས་པ་ཁམས་པ་ཁམས་པ་ལབ་ཀྱི་རེད། ཁྱོད་རང་ཚོ་ཁམས་སྐད་བརྒྱབ་ནས་ཁམས་པའི་བུ་མོ་ལ་ཞབས་འདྲེན་ཞུ། སྤྱི་ཚོགས་ནང་ལོགས་ལ་དམའ་འབེབས་ཕབ་སྨྱོན་མ་ལབ་གཞུང་རྫུན་མ་ལབ་གང་ག་ལབ་ཚར་རྗེས་ལ་ད་རིང་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་ལྟ་ད། ཨ་མདོ་འཛུལ་ཡོད་རེད། འཇུ་ཆེན་ལབ་ཡ་དེ་རྒྱ་གི་མི་རིགས་རེད་ད། ཧ་གོ་གི་ཡོད་ན། འཇུ་ཆེན་ལབ་ཡ་དེ་རྒྱ་གི་མི་རིགས་རེད། ཁྱོད་ཚོ་མགོ་ཚོས་ཀྱི་ཡོད་ན། འཇུ་ཆེན་ལབ་དེ་རྒྱ་གི་མི་རིགས་དེ་ལ་ཨང་ཀི་དང་ཤོས་བཞག་ཡོད་རེད། དེ་ནས་དབུས་གཙང་གི་བུ་མོ་དེ་ཨང་ཀི་གཉིས་པ་བཞག་ཡོད་རེད། དེ་ནས་ཨ་མདོ་གི་མི་དེ་གད་སྙིགས་དེ་ཨ་ནི་གསེར་རྟ་ཚུལ་ཁྲིམས་ལབ་ནས་གསུམ་པ་ལ་བཞག་ཡོད་རེད། ང་ཚོ་རྡོ་རྡོ་གི་སྤུ་གུ་དེ་ཚོ་མར་གཡང་གཡུག་ཡོད་རེད། ཁམས་པ་དེ་ཚོ་ཧ་གོ་བྱེད་ཨ། ང་ཚོ་ཆབ་སྲིད་སྦོ་ལུག་ཚར་བ་རེད་ད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་ཞི་བོ་ཡིན་བསམ་གྱི་ཡོད་རེད། ད་ལྟ་བར་དུ་འདི་ཁམས་སྐད་འདྲ་བོ་བརྒྱབ་ནས་ཁམས་པ་ཡིན་མདོག་མདོག་བྱས་ནས། ངས་དེ་ནིའུ་ཡོག་ནང་ལོགས་ལ་ང་ཧ་གོ་གི་ཡོད། དབུས་གཙང་གི་མི་གཏེར་སྒོ་རིལ་རིལ་ཅིག་ཡོད་རེད། ཚེ་རིང་རྡོ་རྗེ་ལབ་ནས་བལ་ཡུལ་ནས་རེད། ཁོ་སྔོན་མ་ལྷ་བྲིས་པ་ཅིག་རེད། ཁོ་གི་ཁམས་སྐད་རྒྱག་གི་རེད། ཁོ་གི་ཨ་མདོ་སྐད་རྒྱག་གི་རེད། དེ་འདྲའི་འདྲ་བོ་དྲ་ཁམས་ནང་ལོགས་ལ་ཡོང་ནས་གང་བྱུང་མང་བྱུང་བཤད་ནས་བཤད་པ་ཡིན་ན་ག་རེ། ག་འདྲས་ཧ་གོ་གི་ཡོད། འདི་ཁམས་པ་མི་རིགས་རེད་ལབ་ནས། དེ་འདྲའི་བྱས་ནས་དཀྲུག་ཤིང་རྒྱག་མཁན་ཡོད་རེད་ད། དེ། བློ་བཟང་སེང་གེ་གི་པར་བཞག་ནས་འདི་འདྲས་ཕྱག་འཚལ་མཁན་དྲང་གི་རེད་དེ་ཚོ་ཧ་གོ་སོང་ཨ། འོ་དེ་ཡིན་དུས་སྒང་ལ་ཁྱེད་རང་ཧ་གོ་བྱེད་ཨ་ལེ་ཁྱེད་ཚོ། སྤྱི་ཚོགས་དཀྲུག་ཚར་ད། ང་ཚོ་ཁམས་པའི་གི་སྤུ་གུ་དེ་ཚོ་སླེབས་ཡོད་མ་རེད་གྲོས་ཚོགས་ནང་ལོགས་ལ། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ད་རིང་གི་གནས་སྟངས་ལ། དབུས་གཙང་ལ་ནི་ལབ་པ་གཅིག་པུ་རེད་མ་གཏོགས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་རིང་གི་འོས་མི་གི་སྒང་ལ་འོས་ཐོབ་མཁན་ནང་ལོགས་ལ་བལྟས་པ་ཡིན་ན་ཡང་། འོས་ལངས་མཁན་ནང་ལོགས་ལ་བལྟས་པ་ཡིན་ན་ཡང་གང་ག་མངའ་རིས་རེད་མ་གཏོགས་ཁམས་པའི་གི་སྐད་ཆ་ཡོད་ཁ་ར་མ་རེད། འདི་ཁམས་པ་དེ་ཚོ་ག་རེ་བྱས་ནས་འཚང་ཁ་རྒྱག་ག་སླེབས་ཡོད། ག་རེ་མགོ་ཚོས་མི་འདུག་ཁྱེད་ཚོ། ཧ་གོ་སོང་ཨ། ད་ལྟ་བར་དུ་འདས་པའི་རིང་ལ། མདོ་དབུས་ཁམས་གསུམ་ཆོལ་ཁ་གསུམ་དེ་ཆོལ་ཁ་བཞི་ལ་གབ་ཤ་བཏང་མ་ཐུབ་ནས་མངའ་རིས་རྩོད་བསྡད་པ་རེད། དེའི་མངའ་རིས་དེ་ཚོ་སླེབས་ཡོད་རེད། ཧ་གོ་སོང་ཨ། ཧ་གོ་གི་ཡོད་ན། དེ་ང་ཚོ་གི་དམག་མ་རེད། ང་ཚོ་དྲང་པོ་དྲང་བཞག་རྩོད་དགོས་རེད། བདེན་པའི་ཨུ་ཚུགས་ལ་འགྲོ་དགོས་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་སྐད་ཆ། དེ་འདྲས་རྐྱང་རྐྱང་བྱས་ནས་ང་ཚོ་ཆབ་སྲིད་དེ་སྦོ་ལུག་ཡོང་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རབ་དང་རིམ་པ་དཀའ་ངལ་རྫོགས་ཡ་མེད་རྒྱུ་དེ་འདྲས། ད་ག་རེ་ཡང་ལོ་ལྔ་འདི་ནང་ལོགས་ལ་འོས་བསྡུ་ལྷན་ཁང་གི་རྒྱབ་དང་དཔུང་རིང་བསྡད་རེད་པས། ད་ཡང་འོས་བསྡུ་ལྷན་ཁང་ནོར་ཡོད་ད། ངས་ལབ་ཀྱི་ཡོད། ཁྱོད་རང་ཚོ་གཉིས་ཇག་པ་རེད་ལབ་ནས། ཧ་གོ་སོང་ཨ། ཚེ་རིང་གཡུ་སྒྲོན་དང་བློ་བཟང་ཡེ་ཤེས་ཁྱོད་རང་གཉིས་རྐུ་མ་ཇག་པ་རེད། རྒྱ་མི་གི་རྒྱུག་ཁྱི་རེད། ཧ་གོ་སོང་ཨ། ག་རེ། མི་གཞན་པའི་སྤུ་གུ་ལ་ཁྱོད་རང་མིང་སྤྲད་ཆོག་ཆོག་བསོད་ནམས་རྡོ་རྗེ་ཧོབ་ཕློཊ་གིས་ག་འདྲས་བྱས་ནས་ང་ཚོ་འོས་བསྡུའི་སྒང་ལ་འཆུག་སོང་། ཁྱོད་རང་ལབ་ད། ངས་ཁ་སང་ལབ་ཡིན་ཙང་དེ་ཁྱེད་རང་ཚོ་གིས་བེད་སྤྱོད་བཏང་གི་ཡོད་རེད་བ། ངས་མདང་དགོང་དེ་སྤུ་གུ་དེ་གི་བི་ཌི་ཡོ་དེ་བེད་སྤྱོད་བཏང་ཡིན་ཙང་བསོད་ནམས་ཀྲོ་རོན་ཀྲོ་གིས་བེད་སྤྱོད་བཏང་ནས་དེ་སྒང་ལ་སྐད་ཆ་ལོག་པ་ཅིག་གོ་བ་སྤེལ་གི་ཡོད་རེད་བ། ངས་ཁ་སང་ལབ་ཡིན་ཙང་ཨ་ནི་ཨ་ཀྲུག་ཚེ་བརྟན་སྒང་ལ་ཡང་དེ་ལུང་རྟོགས་ཀྱིས་ཨ་ནི་དཔང་རྟགས་ཡོད་ན་ཁྱེར་ཤོག་ལབ་ཀྱི་འདུག་དཔང་རྟགས་ཡོད་ན་ཉག་ལ་མདང་དགོང་མཚན་ལ་རང་ཁྱེད་རང་ལ་དཔང་རྟགས། ཕེ་སི་བུག་གི་དཔང་རྟགས་80ལས་ལྷག་ལེན་གྱི་མི་འདུག་བླུགས་ཡིན་ཁྱོད་རང་གདོང་པ་སྒང་ལ། ཧ་གོ་སོང་ཨ། མ་ཅིག་ནི་རོན་ཌ་ས་ལ། ཁྱེད་རང་གི་གདོང་པ་སྒང་ལ་བླུགས་ཡིན། རོང་འབྲོག་ས་ལ། ཉ་ལི་ས་ལ། ལྟ་ཐུབ་ཀྱི་འདུག་ན་ལྟ། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་དཀའ་ལས་ག་ཚོད་བཏང་སོང་། སྡུག་པོ་ག་ཚོད་བཏང་སོང་། བླ་མ་གྲྭ་པ་ཞབས་འདྲེན་ག་ཚོད་ཞུས་སོང་། བོད་པའི་གི་སྤྱི་ཚོགས་དེ་ནང་ལ་བོད་པའི་བུ་མོ་ཨ་མ། བོད་པ་མི་རིགས་ཚང་མ་ག་ཚོད་ཞབས་འདྲེན་ཞུས་སོང་། གྲྭ་པ་བླ་མ་ག་ཚོད་ཞབས་འདྲེན་ཞུས་སོང་། ཚེ་རིང་ལྷ་མོ་ཞང་བཙུན་མ་དེ་ཡིན་པ། སྤྱི་ཚོགས་དྲ་རྒྱ་སྒང་ལ་ཡོང་ནས་བླ་མ་གྲྭ་པ་ནས་བྱས་ནས་དེ་འདྲའི་ལག་པ་བུ་མོ་ལ་འཆམ་མཁན་ཡོད་རེད་ད་ཡོད་རེད་ད་ལབ་ནས་འགོ་བཙུགས་མཁན་ཁོ་རང་མོ་རང་རེད། འདི་ཚོ་གང་ག་དཔང་རྟགས་རེད། འདི་གང་ག་ག་ནས་ལས་དགོས་ལ། འདི་གང་ལ་ཁྱོད་རང་ཚོ་དྲ་རྒྱས་བཏུམ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་རྒྱབ་ཏུ་དཔུང་ལངས་ནས་གྲོས་ཚོགས་ནང་ལོགས་ལ་ཁྲོམ་བཀྲམ་ཡིན་ཙང་རེད། ངས་འདི་གང་ནས་ག་རེ་ཟ་ས་སྐྱ་དང་བཀའ་བརྒྱུད་དང་རྙིང་མ་དང་བླ་མ་གང་ཟག་ནས་ངས་ཀྱིས་སྐྲག་བྱས་ཡོད། ཁྱོད་རང་མཉམ་དུ། ས་སྐྱ་ནང་ལོགས་ལ་རྒྱ་ནག་རིན་པོ་ཆེ་འདི་ད་རིང་ག་ཡིན་ན་ཅིག་རེད་ལབ་ཀྱི་འདུག་ཨ། བསོད་ནམས་དཔལ་སྐྱིད་ཀྱི་ཧ་སི་བེན་ཌི་འདི། ཡིན་པ་ཡིན་ན། ད་རིང་བཀའ་དྲང་དངོས་གྲུབ་ལ་ཁྱེད་རང་ཚོ་གིས་ཅིག་ལབ་དགོས་ཀྱི་རེད་དམ་མ་རེད་པས། ཁོ་ཡ་མ། ཨ་ཀྲུག་ཚེ་བརྟན་ནང་བཞིན་མར་ཕུད་དགོས་ཀྱི་རེད་དམ་རེད་མ་རེད་པས། མིང་བཏོན་དགོས་ཀྱི་འདུག་པས། མིང་བཏོན་ན་མིང་བཏོན་སོང་ལབ་ཀྱི་རེད་བ། ཁྱེད་རང་འགུལ་སྐྱོད་རྒྱག་གི་རྒྱག་གི་མེད། ཆོས་བརྒྱུད་ལབ་དུས་སྒང་ལ་ཁྱོད་རང་ཡང་འཛུལ་གྱི་ཡོད་མ་རེད་པས། བླ་མ་བླ་ཆེན་ལབ་དུས་ཁྱོད་རང་ཡང་འཛུལ་གྱི་ཡོད་མ་རེད་པས། ས་སྐྱ་གོང་མ་རིན་པོ་ཆེ་གི་སྤུ་གུ་སྐྱེ་བ་དང་ཁྱོད་རང་ཚོ་སྤུ་གུ་སྐྱེ་བ་འདྲ་གི་མ་རེད་ད་ལབ་མཁན་འདི་གཏོར་མ་རེད་མ་གཏོགས་ང་མ་རེད་ད། ད་ཁྱོད་རང་ཚོ་རིན་པོ་ཆེ་གི་སྤུ་གུ་སྐྱེ་རྒྱུ་དེ་རྩ་ཆེན་པོ་རིན་པོ་ཆེ་ཞེ་པོ་དགའ་ཅིག་ཡིན་པ་ཡིན་ན་གྱིས། ཁ་སང་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90གི་དགུ་སྟོན་སྒང་ལ་ཁྱོད་རང་མིག་ཆུ་གཏོང་གི་འདུག་བ། མིག་ཆུ་གཏོང་ཡ་གི་ཚོར་བ་དེ་ཡོད་པ་ཡིན་ན་ད་རིང་བཀའ་དྲང་དངོས་གྲུབ་མར་ཕུད། ཧ་གོ་སོང་ཨ། ལབ་དགོས་ཀྱི་རེད་པས། དེ་འདྲའི་ཚིག་རེ་རེ་གཉིས་གཉིས། གོ་རྟོགས་ཡོད་མ་རེད་པས། ཀ་ལ་ཀ་ཁ་ལ་ཁ་ག་ལ་ག་ལ་ལབ་དགོས་ཀྱི་རེད་པས། ངོ་ཚ་ཡ་མི་སྐྱོ། འདི། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལགས་ལ་ངས་ལབ་ཡིན་པ། ཁྱོད་རང་སི་ཊོག་ཀིང་གྱོན་ནས་ཡོང་ནས་ག་རེ་ཡིན་པའི་སྐད་ཆ་རེད། ངོ་ཚ་གི་འདུག་ང་ཚོ། ལབ་ནས་ལབ་ཡིན་པ། ལབ་དགོས་ས་ལ་ལབ་ཡིན། ཧ་གོ་སོང་ཨ། ངས་བླ་མ་སུ་གང་ཅིག་ལ་ངས་མཚན་སྨད་ཞུས་མེད། ཁྱོད་རང་ཚོ་སོ་སོ་གི་འགན་འདི་ཁྱོད་རང་ཚོ་གི་མ་འཁྱེར་དུས་སྒང་ལ་ཁྱོད་རང་ཚོ་ལ་ངས་མཛུབ་གུ་བཙུགས་ནས་ངས་བཤད་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གི་མིང་བཏོན་ནས་ངས་བཤད་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། སུ་གང་ཅིག་ལ་སྐྲག་དགོས་ཡ་མེད་ད། ཁྱེད་རང་ཚོ། བོད་མི་རིགས་ལ་སྐྱོང་ཤེས་ཀྱི་མི་འདུག་བོད་པའི་གི་ཆབ་སྲིད་དེ་ཁྲིད་ཤེས་ཀྱི་མི་འདུག་བོད་མི་མང་བདག་པོ་རྒྱབ་ཐུབ་ཀྱི་མི་འདུག་ངོ་ཚ་ཡ་ཡོད་ཤག་སྤྱི་ཚོགས་འདི་ནང་ལ། ཡ་གི། རྐུབ་བཀྱག་སྒང་ལ་བསྡད་མཁན་མི་འདི་ཚོ། ཧ་གོ་སོང་ཨ། གཅིག་པ་གཅིག་རྐྱང་ངའི་མིང་བཏོན་མི་དགོས་ན་མ་གཏོགས་བླ་མ་རེ་རེ་གཉིས་གཉིས་ལབ་ཀྱི་ཡོད་ད། རྙིང་མ་ས་སྐྱ་བཀའ་བརྒྱུད་བོན་པོ་ཚང་མ་གི་བླ་མ་འདི་ཚོ་ལབ་ཀྱི་ཡོད་ད། སྤྲུལ་བའི་སྐུ་འདི་ཚོ། ཧ་གོ་སོང་ཨ། ངོ་ཚ་གི་འདུག་ན་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་མི་རིགས་ལ་ཁྱོད་རང་ཚོ་གི་རིགས་འདྲ་བོ་འདི་ཚོ་གྲྭ་ཆས་གཏུམ་ནས་སྐྱེ་དམན་ཁྲིད་ཀྱི་ཡོད་ན་འདྲ་མེད་ན་འདྲ། ཁྱོད་རང་ཚོ་ལ་ཞབས་འདྲེན་ཞུ་མཁན་ཞབས་འདྲེན་ཕབ་མཁན་གང་ག་ཉན་པ་ལགས་སོ་ཉན་པ་ལགས་སྤྲད་དེ་ང་ཚོ་གྲོས་ཚོགས་ནང་གི་མགོ་རིལ་རྐྱང་ཆོས་ཀྱི་སྤྱི་འཐུས་ནས་རེད། མཚམས་གཅོད་དགོས་ཀྱི་ཡོད། ད་རིང་གི་སྤྱི་འཐུས་ནང་ལོགས་ལ་འོས་མི་ནང་ལོགས་ལ་གྲྭ་པ་སླེབས་ཡོད་ན་རེད་མེད་ན་རེད་གང་ག་ཐོབ་ཡོད་ན་རེད། མ་མཚམས་བཞག་དགོས་ཀྱི་ཡོད། དགོས་ཡ་མི་འདུག་ཧ་གོ་སོང་ཨ། ད་རིང་བལ་ཡུལ་ནང་ལོགས་ནས་དངོས་གནས་རྙིང་མ་དང་ས་སྐྱ་བཀའ་བརྒྱུད་ནང་ལོགས་ལ། གྲྭ་པ་འདི་ག་གཅིག་པུ་མ་རེད། སྤྱི་འཐུས་ནང་ལ་ཡོད་མཁན་གཅིག་པུ་མ་རེད། གཞན་པ་ཡང་གསར་པ་ལངས་ཀྱི་འདུག་ལབ་དུས་གང་ལ་ལམ་ཁ་ག་འདྲ་བཀག་གི་འདུག་འདི་གང་ག་དངོས་གནས་ཆོས་བརྒྱུད་ཀྱི་རྣམ་པ་འཁྱེར་ནས་ཡོང་གི་ཡོད་རེད་པས་དྲི་བ་ཡིན། འདི་ཆོས་བརྒྱུད་ཀྱི་རྣམ་པ་འཁྱེར་ནས་ཡོང་གི་ཡོད་མ་རེད་ད། འདི་རྒྱ་མི་གི་ལས་ཀ་རང་བྱེད་ག་སླེབས་ཀྱི་ཡོད་རེད། བསམ་བློ་བཏང་ཡ་སྐད་ཆ་རེད་ད། ཧ་གོ་སོང་ཨ། འདི་བསམ་བློ་བཏང་ཡ་སྐད་ཆ་རེད། དེ་འདྲ་ཡིན་དུས་གང་ལ་བསམ་བློ་བཏང་ཨ། ཧ་གོ་སོང་ཨ། བོད་མི་རིགས་འདི་ཡག་པོ་ཅིག་ཁྲིད་དགོས་ཀྱི་འདུག་སྐྱོང་དགོས་ཀྱི་འདུག་དངོས་གནས་བཟོ་ལྟ་བཟོ་དགོས་ཀྱི་འདུག་བསམ་ན། ད་རིང་རེད་མ་གཏོགས། དུས་ཚོད་འཁྱོལ་འགྲོ་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གི་གོ་སྟོན་སྡེ་བ་ལ་ཡོང་ནས་ཁྱེད་རང་ཚོ་མིག་ཆུ་བཏང་ཙི་བཏང་ཙི་བྱས་ནས་ཡིན་གྱི་རེད། དངོས་གནས་ཡིན་གྱི་རེད། ཡིད་ཆེས་ཡོད། ཡིན་ན་ཡང་མིག་ཆུ་བཏང་ནས་གཅིག་པུ་འགྲིག་གི་ཡོད་མ་རེད། འདོན་པ་འདོན་ནས་གཅིག་པུ་འགྲིག་གི་ཡོད་མ་རེད་ཞེས། ཞབས་བརྟན་རྐྱང་རྐྱང་སྐྱོར་ནས་འགྲིག་གི་ཡོད་མ་རེད། ལག་ལེན་ལ་བསྟར་དགོས་རེད། ལག་ལེན་ལ། ཧ་གོ་སོང་ཨ། ལག་ལེན་ལ་བསྟར་ཨ། མ་གཏོགས་ངོ་ཚ་རྒྱུ་རེད་ད། ངོ་ཚ་རྒྱུ་རེད། ཧ་གོ་སོང་ཨ། ཁམས་པ་དེ་ཚོ་ཡིན་པ་ཡིན་ནའི་ངོ་ཚ་ཡ་རེད་ད། ངོ་ཚ་ཡ་ཡོད་ཤག་ཨ། ཁྱེད་རང་ཚོ་གཞི་རིམ་མི་མང་ནང་ལོགས་ལ་དབུས་གཙང་ཡིན་ན་ཡིན། ཁམས་པ་ཡིན་ན་ཡིན། མདོ་སྨད་ཡིན་ན་ཡིན། ཁམས་པ་མདོ་སྨད་ཀྱི་ཨམ། ལབ་ཀྱི་འདུག་བ། ད་ལྟ་སྡེ་བ་ལ་ཡིན། མཆན་རྒྱག་འདུག་བ། དབུས་གཙང་མགོ་ལེབ་དང་། མདོ་སྨད་ཀྱི་རྐུབ་སྨད་དེ་ཚོ་གི་ཨ་ནི་ལས་ཀ་རེད་ལབ་ནས། ངས་ཁྱེད་རང་ཚོ་སྟོན་དགོས་ཏེ། དང་པོ་ཁ་སང་ངས་བསྟན་འཛིན་ཉི་མ་ཉིན་མོ་བཅར་བྱེད་རྒྱུ་དེ་གང་ག་བསྟན་འཛིན་ཉི་མ་གིས་སི་ཊ་རའིཀ་སྤྲད་འདུག་ཨ། དེ་བི་ཌི་ཡོ་དེ་རི་མུབ་བྱེད་ཀྱི་ཡོད་ལབ་ནས་ང་ལ་ནོ་ཊི་ཕི་ཀེ་ཤན་སླེབས་སོང་། ཁྱོད་རང་ག་རེ་ལ་ཞེད་ཀྱི་འདུག་ཁྱོད་རང་ཉིན་མོ་སྐད་ཆ་བཤད་རྒྱུ་དེ་ཞེད་པ་རེད། དེ་གི་དཔང་རྟགས་ང་ལ་ཡོད་རེད། ཁྱོད་རང་ཕེ་སི་བུག་ནས་མུབ་བྱས། ངས་ཕེ་སི་བུག་ལ་བླུག་ཡ་དེ་མི་མང་ལ་ངས་ཕྱི་གསལ་ནང་གསལ་སྟོན་པ་རེད། གཞི་རིམ་མི་མང་གི་ཆབ་སྲིད་ནག་པོ་ལབ་ནས། དེ་ཁྱོད་རང་གིས་ང་ལ་དེ་བསུབ་མ་བསུབ་ཡོད་མ་རེད། ང་ལ་དཔང་རྟགས་ངའི་ལག་པ་ལ་ཡོད་རེད། ཁྲིམས་ཐོག་ལ་གཏུག་དུས་སྒང་ལ་ང་ཚོ་ཕ་གིར་སྟོན་ཆོག་རེད། ཁྱེད་ཚོ་དེ་ནས་བསུབ་མ་བསུབ་ཡོད་མ་རེད་ད། ཚང་མ་ང་ལ་དེ་པེན་ཌ་རའིབ་ནང་ལོགས་ལ་ཡོད་རེད། ཞི་བ་ཡིན་བསམ་གྱི་འདུག་ཁྱེད་ཚོ་གིས། ཧང་སང་གི་མ་རེད། དང་པོ་ཡི་ད་རིང་དེ་བ་ལ་ཡིན་ནའི་རིན་ཆེན་རིན་ཆེན་ལབ་མཁན་ཅིག་གིས། ཨ་ནི། ཨ་མ་དགའ་སྐྱིད་ཡིན་ན་ཅི་རེད། ཨ་མ་དགའ་སྐྱིད་དེ་ཨ་ནི། ག་རེ་ཆབ་སྲིད་ནག་པོ་གི་གཙོ་བོ་རེད་ལབ་ནས་དར་ཆ་ནག་པོ་ཅིག་ཟུར་ལ་བཞག་བྱས། ཨ་ནི་ཨ་མ་དགའ་སྐྱིད་ཀྱིས་ག་རེ་ལབ་ཀྱི་འདུག་ད་དེ་ག་རེ་ཟ། བཀའ་ཟུར་རྙིང་པ་དེ་ག་རེ་ཟ། བཀའ་ཟུར་རྙིང་པ་དེ་ག་རེ་ཟ། དེ་སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་གི་ཁ་གཏད་ལངས་མཁན་དེ། དེ་རྐང་བཙུགས་ནས་ཁ་གཏད་ལ་ལངས་པ་མ་རེད་ད། 2018་ནས་ང་ཚོ་སྲིད་སྐྱོང་ཅིག་ལངས་དགོས་ཀྱི་འདུག་ལབ་དུས་སྒང་ལ་དེ་དུས་ནས་ང་ཚོ་གི་ཐབས་ཤེས་བྱས་ནས་དེ་འདྲས་ཅིག་ལངས་ན་ག་འདྲས་འདུག་ལབ་ནས་ང་ཚོ་མོས་མཐུན་བྱས་འདུག་ཟེར་ནས་ལབ་ཀྱི་ཡོད་རེད་མ་གཏོགས་ལབ་ནས་ལབ་ཀྱི་འདུག་བ། དེ་དེ་ཆབ་སྲིད་ནག་པོ་ཆགས་མ་སོང་ཨ། ཡིན་གཅིག་མིན་གཅིག་སྲིད་སྐྱོང་སྤེན་པ་ཚེ་རིང་གི་ཁ་གཏད་ལངས་པ་ཙམ་ལ་ནག་པོ་ནག་རྐྱང་ཆགས་དགོས་ཡ་ཆགས་ཀྱི་མི་འདུག་ཨ། མི་གང་ག་ག་རེ་བྱས་ནས་ཨ་མ་བུ་མོ་གང་ག་ག་རེ་བྱས་ནས་ནག་པོ་བཟོ་གི་ཡོད་རེད་ང་ཚོ་སྤྱི་ཚོགས་ནང་ལ། སྤྱི་ཚོགས་ནང་ལོགས་ལ་སུ་དང་སུ་ཡིན་པ་ཡིན་ནའི་འདི་འདྲའི་ང་རང་ཚོ་གི་བོད་མི་རིགས་གཅིག་གི་བོད་མི་རིགས་གཅིག་ལ་གདོང་པ་ལ་ནག་ཐིག་བརྒྱབ་སྡུག་རུས་ངན་ཚིག་བྲིས་ཚར་བའི་རྗེས་ལ་ཡག་རྟགས་རྩ་བ་ཉིད་ནས་མ་རེད། འདི་སྦོ་སི་ཊོན་གྱི་ཚེ་རིང་གཡུ་སྒྲོན་ལབ་མཁན་སྐྱེ་དམན་དེ་གཞི་རིམ་མི་མང་ཁ་མེད་ཀས། རྡ་རམ་ས་ལ་ལ་འཛོམས་དུས་སྒང་ལ་མོ་རྐང་པ་ཆག་སོང་ལབ་ཀྱི་ཡོད་རེད། ད་རིང་དྲ་རྒྱ་སྒང་ལ་མོ་རང་རྦད་ཁོ་རང་ཧི་རོ་ནི་ནང་བཞིན་དོད་ནས་ཞེ་པོ་ཡིན་མདོག་མདོག་བྱས་ནས་ཨ་ནི་དགག་པ་རྒྱབ་པའི་རྣམ་པ་དེ་ཁ་སྟོང་པ་རེད། ཁ་སྟོང་པ། བབས་ས་ལ་བབས་ཐུབ་ཀྱི་མེད་བ་ཁྱོད་རང་ཚོ། སྒོར་མོ་100་ཅིག་ཞལ་འདེབས་རྒྱག་ཡིན་ལ་དེ་སྒང་ལ་རྩོད་པ་རྒྱག་ག་སླེབས་ཀྱི་ཡོད་བ། ཁྱོད་རང་ཚོ་གི་ཞལ་འདེབས་ཀྱིས་ང་ཚོ་རྩ་དོན་ལ་ཕན་གྱི་ཡོད་མ་རེད། དེ་གོས་ཀྱི་ཁྱོད་རང་ལ་ངར་སྐད་འདུག་ན་ཁྲིམས་ཐོག་གཏུགས། གུ་རི་གང་མིག་ལ་གཟན་པོ་འདུག་དེ་གླང་དམར་དེ་ཚོ་མིག་ལ་གཟན་པོ་འདུག་དགའ་གི་མི་འདུག་དེ་ཚོ་སྤྱི་འཐུས་ནང་ལ་ཡོང་ཡ་ཏག་ཏག་བསྡད་ཀྱི་མི་འདུག་བསམ་ན་ཁྲིམས་ཐོག་གཏུགས། དེ་ཊེ་ལི་གྷ་རམ་ནང་ལོགས་ལ་ད་ག་ཚོད་པར་འདྲ་བོ་བཟོས་ནས་བླུགས་ནས་ཆོ་ཡོད་མ་རེད། པར་བཟོ་མཁན་གཅིག་མོ་རེད་ད། ཧ་གོ་ཡོད་ཨ། པར་བཟོ་མཁན་གཅིག་ཨ་མདོ་དབང་གྲགས་རེད། ཧ་གོ་སོང་ཨ། གཞི་རིམ་མི་མང་ནང་ལོགས་ལ་ཨ་མདོ་དབང་གྲགས། ཧ་གོ་སོང་ཨ། འདི་ང་རང་ཚོ་རྒད་པོ་པ་འཇམ་དབྱངས་དང་པ་ཕ་རྒན་པ་དེ་ཚོ་ལ་རི་མོ་འདྲ་མ་འདྲ་བཟོས། རྡོ་རིང་གཉན་བཙན་བཟོས། ངན་པ་སླར་གསོ་ལ་ཕར་བྲིས། ཕར་ཕྱོགས་ངན་པ་སླར་གསོ་གི་ཚུར་སྒང་ལ་ཚུར་བྲིས་བྱས་ནས་བཟོས་བསྡད་མཁན་དེ་ཚོ་གི་བར་ལ་ང་དང་ང་པཱ་ལགས་འཇམ་དབྱངས་ང་ཚོ་མྱང་དགོས་རེད། ཡག་པོ་མ་རེད་ད། དེ་ཚོ་གང་ག་ཁྲིམས་ཐོག་ལ་བབས་དགོས་ཡོད་ད། ཧ་གོ་སོང་ཨ། ཨ་ནི་ཁྱོད་རང་ཚོ་སུ་དང་སུ་ལ་ཡོད་ན་དྲང་པོ་དྲང་བཞག་གི་དྲང་བདེན་ཅིག་ཡོད་པ་ཡིན་ན་མེད་ཀས། ཁྲིམས་ཐོག་ལ་གཏུག་ཡིན་ན་གཏུག་ཁ་ནང་གི་མ་ཁ་ནང་ལ་གསོད་ན་གསོད། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་གསོད་ན་གསོད། ཁྱེད་རང་ཚོ་ཞེ་པོ་ཅིག་རྒྱབ་དང་དཔུང་ལངས་ནས་སྲིད་སྐྱོང་སྤེན་པ་ཚེ་རིང་གི་དཔུང་ལངས་ཡོད་ན། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡང་ཁྲིམས་ཐོག་གཏུག་ཡ་ཡིན། ཧ་གོ་སོང་ཨ། ཁ་མཆུ་ཨང་20་འདྲ་བོ་ཅིག་ང་ཡང་བཏོན་ཡ་ཡིན། ཧ་གོ་སོང་ཨ། དེ་ནས་ང་ཚོ་ལྟ་ཆོག་རེད། ཁྱོད་རང་ཚོ་བསྡད་ཚུགས་ཀྱི་མི་འདུག་ན། ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སྲིད་སྐྱོང་ཡང་བྱས་ཁྲིམས་ཐོག་གཏུགས་ནས་ཕམ་ཤ་ལས་དེ་རེད་བཟོ་ཡ་གི་ཡང་བསྐྱར་ཡང་བསྐྱར་ལྟ་སྙིང་བྲོ་གི་འདུག་ན་བསྟན་ཆོག་རེད། ཧ་གོ་སོང་ཨ། སྤྱི་ཚོགས་དེ་བདག་པོ་རྒྱག་གི་ཡིན་ན་རྒྱབ། ང་ག་བ་སུན་གི་འདུག་ལབ་དུས་སྒང་ལ་སྤྱི་ཚོགས་དེ་ཧབ་སུན་ཐེབས་གི་མི་འདུག་མེད་ཀས་མ་སྤུ་གུ་ལོ་ཆུང་བ་དེ་ཚོ་ཨིན་སི་ཊ་གྷ་རམ་ནང་ལོགས་ལ་གཡེང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རྒན་པ་ལབ་ས་མི་འདུག་ཆུང་བ་ལབ་ས་མི་འདུག་གང་ག་ཊེ་ལི་གྷ་རམ་ནང་ལོགས་ལ་གཡེང་། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་པར་རྡོ་རིང་ངན་ཚོད་བཟོས། ཨ་མ་བུ་མོ་གི་གདོང་པ་གི་ཟུར་དེ་ལ་མེ་ཏུ་འདྲ་བོ་ཅིག་བཞག་ཁྱོད་རང་ཚོ་ད་ག་རང་བསྟུན་མ་དོན་སྐྱོར་ད་ཧ་གོ་གི་ཡོད་ན་ཧང་སང་ཡ་ཡོད་མ་རེད། ཁྱོད་རང་ཚོ་ཞེ་པོ་ཅིག་ཧ་ལས་ལས་ཁ་པོ། དེ་ནས་རང་དོན་ནི་དེ་རེ་རང་འཛུལ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། ད་དུང་ཧང་སང་མདོག་ཁ་པོ། ག་རེ་ཡིན་པའི་སྐད་ཆ་རེད། ངོ་ཚ་རྒྱུ་མེད་མཁན་དེ་ཚོ། བླ་མ་ཡན་ཆད་དེ་ག་རང་བསྟུན་མ་དོན་དགོས་རེད། ག་རེ་ཡིན་དྲན་གྱི་འདུག་སངས་རྒྱས་བཅོམ་ལྡན་འདས་དེ་འདྲ་རང་བསྟུན་དོན་དགོས་ར། ག་རེ་ཧང་སང་ཡོད་རེད། ཁྱོད་རང་ཚོ། ངོ་ཚ་རྒྱུ་མེད་མཁན་དེ་ཚོ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གད་སྙིགས་གང་ག་ཁྱོད་རང་ཚོ་སྤུངས། གཙང་མ་དེ་སུས་བཟོ་གི་རེད། ང་མི་གཅིག་རྐུབ་བཀྱག་མེད་ནས་སྤྱི་ཚོགས་ནང་ལ་བསྡད་ནས་གཙང་མ་ད་ལྟ་བར་དུ་བཟོས་ཡིན། ཧ་གོ་སོང་ཨ། ཁྱོད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་ནས་བཟོ་ཐུབ་ཀྱི་མི་འདུག་ལབ་པ་ཡིན་ན། ཞབས་འདྲེན་ཁྱོད་རང་ཚོར་ད། སྤྱི་ཚོགས་དཀྲུག་གི་འདུག་ལབ་ན་ཁྱོད་རང་ཚོ་གི་དཀྲུག་ཡག་གི་གོ་སྐབས་སྤྲད་ཀྱི་ཡོད་རེད། མ་གཏོགས་ང་ཚོ་གི་དཀྲུག་གི་ཡོད་མ་རེད་ད། ང་ཚོ་དྲང་པོ་ཅིག་བཤད་པ་འདི་ལ་དྲང་པོ་ལ་ཁ་བཀག་ག་སླེབས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ད། ངོ་ཚ་ཡ་ཡེས་ཤེས་ཨ་ཁྱེད་རང་ཚོ། ཁྱེད་རང་ཚོ་དབུས་གཙང་གི་གད་སྙིགས་དེ་ཚོ། ཞེ་པོ་ཅིག་པར་ཡི། བི་ཌི་ཡོ་ཡར་བརྒྱུད་སྐུལ་བྱེད་མར་བརྒྱུད་སྐུལ་བྱེད། ཁྱོད་ཚོ་གང་ག་ལག་པ་དུམ་དུམ། དྲང་པོ་ཁྱོད་རང་ཚོ་གི་དྲང་པོ་དེ་ད་ག་རང་རེད་པས། ཁྱོད་རང་ཚོ་འོས་བསྡུ་ལ་ད་རིང་ཚེ་བརྟན་ཕུན་ཚོགས་དང་། ག་རེ་དེ། བསྟན་ཡག་དང་ཁྱོད་རང་ཚོ་འགོ་ཁྲིད་སྐལ་བཟང་ཕུན་ཚོགས་སླེབས་ཚར་བ་ཡིན་ན་ད་ཁྱོད་རང་ཚོ་ལ་ག་རེ། ག་རེ་ཟ། རྒྱལ་ཁ་ཡིན་ནི་ཅིག་ཐོབ་པ་རེད་ཟ། ཐོབ་པ་རེད་པས། Are you sure? ང་ཚོ་ཁྲིམས་ཐོག་གཏུག་ཡ་ལྷག་ཡོད་རེད་ད། It's just a matter of time. མི་ཐུག་ནས་བྱེད་དགོས་རེད་ད། ངས་ཉི་མ་དང་པོ་ནས་ལབ་ཡོད། ངས་འགོ་ཚུགས་ཚར་རྗེས་ལ་ངས་ཤུགས་སྐྱེད་ཀྱི་རེད་ལབ་ནས། ཤུགས་དེ་ག་འདྲས་སྐྱེད་ན་སྐྱེད་ངས་ཤུགས་སྐྱེད་ཀྱི་རེད་ད། And I don't think ཁྱོད་ཚོ་གི་སེམས་པ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གང་བྱུང་མང་བྱུང་གི་གང་བྱུང་མང་བྱུང་བཤད་ནས་འགྲོ་བསྡད་ཀྱི་ཡོད་ཡིན་ཙང་དེ་འདྲས་རང་རེད་དྲན་གྱི་ཡོད་ན། That's not it. ཁྱོད་ཚོ་སྤྱི་ཚོགས་ནང་ལོགས་ལ་ང་འདྲ་བོ་མཐོང་དགོས་ར་ཡོད་མ་རེད། ང་འདྲ་བོ་རག་མཐོང་མྱོང་ཡོད། མཐོང་མྱོང་ཡོད་ཀྱི་མ་རེད། ངས་འགོ་ཚུགས་ཚར་རྗེས་ལ་ངས་ཤུགས་སྐྱེད་ཀྱི་རེད་ད། ཤུགས་དེ་ག་འདྲས་སྐྱེད་ཀྱི་རེད། ངས་ཁྱེད་རང་ཚོ་ལྟ་ཆོག་རེད། ཧ་གོ་སོང་ཨ། ངས་ད་ག་བཤད་ཀྱི་ཡོད་མ་རེད་ད། ངས་ད་ག་བཤད་ཀྱི་ཡོད་མ་རེད། ཁྱེད་རང་ཚོ་ལ་ངེད་ཀྱི་ཁྲིམས་ཐོག་གཏུག་ཡོད་ལབ་དུས་སྒང་ལ་ཁྱེད་རང་ཚོའི་སེམས་པ་ལ་ག་བྱེད་ཉན་ནི་མི་འདུག་བསམ་བཙུགས་ཀྱི་བསྡད་ཀྱི་ཡོད་ས་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་རང་ལབ་སོང་བ། ཁྲིམས་ཐོག་ཅིག་ནང་ལ་གཅིག་བཙུགས་ཚར་བའི་རྗེས་ལ་ག་ལེ་ག་ལེ་པྲོ་སེ་སི་ལེན་ཡག་དུས་ཚོད་ལེན་གྱི་རེད། སི་པེ་ཤ་ལི་ཁྲིམས་ཐོག་སྒང་ལ་ཡོད་དུས་སྒང་ལ་ང་ཚོ་ཁྲིམས་རྩོད་པ་ལ་པེ་ཤ་བཟང་ཡག་གཅིག་པོ་རེད་མ་གཏོགས། ལས་ཀ་འདི་ག་འདྲས་ཡིན་ནའི་ཐག་གཅོད་ཅིག་ལ་སླེབས་དགོས་ཀྱི་རེད་མ་གཏོགས་འགྲོ་ས་ཐར་ས་ཅི་ཡོད་མ་རེད་ད། ཧ་གོ་གི་ཡོད་ཨ། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གི་བྱེད་སྟངས་ལྟ་བ་ཡིན་ན་གཞི་རིམ་མི་མང་ཡིན་ན་ཡིན། དར་ནག་ཚོགས་པ་ཡིན་ན་ཡིན། ཁྱོད་རང་ཚོ་ངན་པ་ལ་སོགས་ཆུ་བཞི་སྒང་དྲུག་ཁྱོད་རང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡིན། ཁྱོད་རང་ཚོ་གི་རྙོག་པ་ཆབ་སྲིད་ནག་པོ་ནང་ལོགས་ལ་ང་ཚོ་བོད་མི་མང་འདུག་སེ་གཡུག་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དམིགས་བསལ་གྱི་ང་དང་ང་འདྲ་བོ་འདི་ཚོ་ལ་དེ་ག་ཚོད་ཀྱི་དཀའ་ལས་སྡུག་པོ་བཏང་ཚར་དུས་སྒང་ལ། ཁྱོད་རང་ཚོ་མི་ཚེ་གང་ང་གསོད་དགོས་ཀྱི་རེད་ད། སྒྲིག་འཛུགས་ཀྱི། ཧ་གོ་སོང་། སྒྲིག་འཛུགས་ཀྱི་ལབ་ཡོད་ད། And I'm very expensive. ངའི་ལའིཕ་སི་ཊའིལ་དཔེ་ཨེགས་པེན་སིབ་ཡོད་ད། སྒྲིག་འཛུགས། ཧ་གོ་གི་ཡོད་ཨ། ལོ་ལྔ་འདི་ནང་ལོགས་ལ་ངས་དུས་ཚོད་བཏང་ནས་བཤད་ཡོད་ལབ་དུས་སྒང་ལ། ལས་སླ་པོ་གློད་ཀྱི་མེད་ད། ཧ་གོ་སོང་ཨ། ལས་སླ་པོ་གློད་ཀྱི་མེད། ད་ཚོད་ཟིན་ན་ཟིན་མ་ཨ་ལབ་ནས། བདག་པོ་གང་ག་རྒྱག་གི་ན་རྒྱབ། ཡང་མེད་ན། སྒྲིག་འཛུགས་ཀྱི་ངག་ནས། རང་དབང་ཅན་གྱི་སྡེ་ཚན་དབུས་འོས་བསྡུ་ལྷན་ཁང་ལབ་འོར་ད། ཁྱེད་རང་རང་དབང་ཅན་གྱི་སྡེ་ཚན་ཡིན་ལབ་ནས་ང་ཚོ་སྒྲིག་འཛུགས་ཀྱི་ཞྭ་མོ་གྱོན་ནས་ང་རང་ཚོ་གི་སྤུ་གུ་ལ་ཐུབ་ཚོད་བཏང་། འོས་བླུག་མཁན་གྱི་སྤུ་གུ་དེ་ཚོ་ལ་ཐུབ་ཚོད་བཏང་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ལབ་ནས་ལབ་དགོས་ཡོད་མ་གཏོགས། ད་རིང་དྲ་ཁམས་ནང་ལོགས་ལ་ག་བ་ག་ས་ལ་ཧ་ལམ་མ་སོང་ན་ད་མཐོང་གི་འདུག་བ། སྒྲིག་འཛུགས་ཀྱི་ངག་ནས་རང་བཤད་ཀྱི་འདུག་ཨ་ནི། བསོད་ནམས་རྡོ་རྗེ་ཧོ་ཕློར་དང་། ག་རེ་ཟ། ཌོག་ཊར་ཏཱ་ར་ལགས་ཀྱི་མིང་བཏོན་སོང་བ་འགྲོ་མེད། ཌོག་ཊར་ཏཱ་ར་ལགས་ཀྱི་ནོར་འཁྲུལ་ག་བ་རེད། ཉ་ནི་འགྲོ་གི་ནོར་འཁྲུལ་རེད་བ། འོས་བསྡུ་ལྷན་ཁང་ནོར་འཁྲུལ་རེད་བ། ད་རིང་འོས་བསྡུ་དེ་འགྲིག་ཡག་པོ་ཚགས་ཚུད་པོ་བྱུང་མ་སོང་ལབ་ན་འོས་བསྡུ་ལྷན་ཁང་ལ་ཉི་མ་དང་པོ་ནས་བྱ་ཚ་རྒྱབ་ལབ་ཡིན། ཁྱོད་རང་ཚོ་གི་བདག་པོ་མ་འཕྲད་རེད་ད། ཧ་གོ་སོང་ཨ། ད་སྤྱི་ཚོགས་ཀྱི་དྲ་སྒམ་ནང་ལོགས་ལ་ཁྱེད་རང་གི་མཛུ་གུ་བཙུགས་ཡ་རང་ཡིན་པ་ཡིན་ན་བསོད་ནམས་རྡོ་རྗེ་ཧོབ་ཕློཊ་ལ་གཅིག་པོ་ག་ཅིན་ཚུགས་ཀྱི་ཡོད། དེ་ནང་ཌོག་ཊར་ཏཱ་ར་ལགས་ད་ག་བ་ལས་ཚུད་ཀྱི་མེད། སྙིང་རྗེ། ཌོག་ཊར་ཏཱ་ར་ལགས་ད་ག་ཚོད་ཁྱེད་རང་ཚོ་གི་བརྡབ་ད་བཏང་ནས་མི་སྐྱོ་མ་ཅིག་ལ་ཐུབ་ཚོད་གཏོང་གི་ཡོད་རེད་ད། བསོད་ནམས་རྡོ་རྗེ་ལ་ཁྱེད་རང་གི་མཛུ་གུ་བཙུགས་ས་དེ་ཏག་ཏག་བསྡད་མ་སོང་། བསོད་ནམས་རྡོ་རྗེ་གི་ནོར་འཁྲུལ་འདི་ག་སུ་གཅིག་པོ་རེད་ཀྱི། འོས་བསྡུ་གི་སྐབས་ལ་ཁོ་འོས་མི་གི་སུ་སྔོན་ལ་རྒྱུག་ཡག་གི་སྒང་ལ་ཁོ་གི་རྒྱུག་ཤར་ལེན་འགྲོ་སོང་། འདི་ག་སུ་གཅིག་པོ་ཁོ་གི་ནོར་འཁྲུལ་རེད་མ་གཏོགས། ཁོའི་སྤྱི་ཚོགས་ནང་ལོགས་ལ་མི་མང་འོས་བསྡུ་གི་སྐབས་ལ་འོས་བསྡུ་གི་འོས་རིམ་འདི་ཡག་པོ་འགྲོ་གི་མི་འདུག་ལབ་ནས་ཁོས་གི་འདི་ཁ་མ་གསང་རེད་མ་གཏོགས། འདི་ཁོ་ཁ་གསང་ན་གསང་མ་གསང་ན་མ་གསང་ཁོ་རང་གི་མར་ཛི་རེད་བ། ཁོ་རང་ལ་རང་དབང་ཡོད་རེད་བ། ཁོ་ག་རེ་སྒང་ལ་བཤད་སྙིང་བྲོ་ན་ཁོ་རང་གི་ཁ་རེད་བ། དམངས་གཙོ་རེད་བ། ང་ཚོ་དམངས་གཙོ་རེད་ལབ་ནས་བཤད་ན་འགྲིག་གི་ཡོད་རེད་ལབ་ནས་དེ་གཏོར་མ་གཏམ་ཚོ་ལུང་རྟོགས་ལ་ག་རེ་བཤད་བཅུག་བཅུག་བཤད། ཨ་ནི་ང་ཚོ་གི་བཤད་པ་ཡིན་ན་ཡང་མེད་ན། ག་རེ། ཡུ་ཊུབ་གི་ཅེ་ནལ་ཁོ་རང་སྒོ་བརྒྱབ། ཡང་མེད་ན་སྒྲིག་འཛུགས་ཀྱི་ངག་ནས་རྦད་ཁོ་རང་མི་ནག་པོ་ནག་རྐྱང་བཟོས། ཁྱོད་རང་ཚོ་འདི་ག་རེ་བྱེད་ཀྱི་རེད་འདུག་བ། ངོ་ཚ་གི་མི་འདུག་དེ་འདྲའི་སྒྲིག་འཛུགས་ཀྱི་ཞྭ་མོ་གྱོན་ནས་ཡོང་གི་ཡོད་པ་ཡིན་ན་ང་ཚོ་འདི་འདྲའི་སྒྲིག་འཛུགས་ལ་བརྩི་གི་མ་རེད་ད། ཧ་གོ་སོང་ཨ། སྒྲིག་འཛུགས་ནང་ལོགས་རང་ལ་རྒྱ་མི་གི་རྒྱུག་ཁྱི་འཛུལ་ཚར་ཤག་ལབ་ཡ་དེ་རྒྱུ་མཚན་འོ་དེར་ཐུག་གི་རེད། ཧ་གོ་གི་ཡོད་ན། སྒྲིག་འཛུགས་ནང་ལོགས་ལ་རྐུ་མ་དང་ཇག་པ་འཛུལ་ཚར་ཤག་ལབ་ནི། ང་ཚོ་འདི་ཤེས་དགོས་རེད། གོ་གི་འདུག་ན། ད་རིང་ངན་པ་ལགས་སོ་ངན་པ་ལག་བྲིས་གང་ག་གིས་དབུས་འོས་བསྡུ་ལྷན་ཁང་འགྲིག་གི་ཡོད་པ་དང་དབུས་འོས་བསྡུ་ལྷན་ཁང་གི་སྐད་ཆ་དེ་བེད་སྤྱོད་བཏང་ནས་ད་མཐོང་གི་འདུག་བ། ག་བ་ག་ས་ལ། ཏག་ཏག་བསྡད་ཀྱི་ཡོད་མ་རེད་ད། གཞི་རིམ་མི་མང་གཞི་ནས་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་གི་བླངས་བཞག་རྒྱུ་གི་ལི་ཌར་སོ་སོ་སྐྱག་པ་རེད་སྐྱག་པ། ཧ་གོ་སོང་ཨ། གད་སྐུ་ཅིག་འཇོན་གྱི་ཡོད་མ་རེད། རྐང་བཙུགས་ནས་འདི་འདྲས་བྱེད་ཨ། མ་འོངས་པ་ལ་འདི་འདྲས་ཡོང་གི་རེད་ད་ལབ་གི་ལབ་གི་ལ་ཉན་གྱི་ཡོད་མ་རེད། ཁྱེད་རང་ཚོ་ལྐུགས་པ་རེད་ད། ཧ་གོ་གི་ཡོད་ན། ཞེ་པོ་ཅིག་རྒྱལ་ཁ་ཐོབ་སོང་། འོས་གཅིག་ད་བླུག་ཡ་རེད། འོས་བླུག་ཚར་ཡིན། ད་ལས་ཀ་ཚར་སོང་ལ་འདེར་བ། བོད་མི་མང་གི། འགྲིག་ཡོད་མ་རེད། ཁྱེད་ཚོ་དྲང་པོ་རྩོད་སྟངས་དེ་འདྲ་རེད་པས། ཁྱེད་ཚོ་དྲང་པོ་རྩོད་སྟངས་དེ་འདྲ་ཡིན་པ་ཡིན་ན་ཧ་ལས་པའི་ཐབས་སྡུག་པོ་རེད་ད། ཁྱེད་ཚོ་བོད་རྩ་དོན་སྒྲུབ་ཐུབ་ཀྱི་མ་རེད། ཧ་གོ་སོང་། བོད་རྩ་དོན་སྒྲུབ་ཐུབ་ཀྱི་མ་རེད། ཤི་ནི་རེད་ད། ད་རིང་དེ། དྲང་བདེན་ག་རེ། ད་ལ་གཞི་རིམ་མི་མང་ལ་ངས་ཁོ་རང་ཚོ་གིས་གཞི་རིམ་མི་མང་ལ་ཁ་མཆུ་གཏུག་གི་རེད། དེ་ནས་ཌོག་ཊར་ཏཱ་ར་ལགས་ཀྱིས་འོས་བསྡུ་ལྷན་ཁང་ལ་ཁ་མཆུ་གཏུག་གི་རེད། བལ་ཡུལ་ནས་ཁ་མཆུ་གཏུག་གི་རེད། ངས་ཀྱིས་ཁ་མཆུ་གཏུག་གི་རེད། ངས་ཁྱེད་རང་ཚོ་ལ་ད་ལྟའི་ཝར་ནིང་སྤྲད་ཀྱི་ད། འོས་བསྡུ་ལྷན་ཁང་ལ་ཁ་མཆུ་གཏུག་མཁན་མང་པོ་འདུག་དེ་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་འོས་བསྡུ་ལྷན་ཁང་གི་ཁ་ནས་བཤད་བཞག་རྒྱུ། ཡི་གེ་བསྟན་པ་སྒང་ནས་ཤེས་ཀྱི་འདུག་ལབ་ཡིན་པ། བསྟན་པ་སྒང་ནས་ཤེས་ཀྱི་འདུག་ལབ་དེ་གང་སྒྲིག་འཛུགས་ནང་ལ་ཡོད་ལབ་ནས་གང་བྱུང་མང་བྱུང་སྤྱི་ཚོགས་ནང་ལ་བཤད་ནས་ང་རང་ཚོ་སྤྱི་ཚོགས་ནང་ལ་མི་མང་ལ་བརྡབ་གསིག་བཅུག་པ་ཡིན་ན། དེ་སྒྲིག་འཛུགས་དེ་ལ་ཡང་ང་རྡོག་རྫིས་རྒྱག་ཡ་ལ་ང་ཞེད་ཀྱི་མ་རེད་ད། ཧ་གོ་སོང་ཨ། ང་ཞེད་ཀྱི་མ་རེད་ད། བསོད་ནམས་རྡོ་རྗེ་ཧོབ་ཕློཊ་ཞེད་མདོག་ཁ་པོ་རེད། ང་ཞེད་ཀྱི་མ་རེད། བསོད་ནམས་རྡོ་རྗེ་ཧོབ་ཕློཊ་གི་ནོར་འཁྲུལ་དེ་ག་རེ་རེད་ལབ་ན། འོས་བསྡུ་གི་སྐབས་ལ་ཁོས་ག་རེ་བཤད་ཡོད་རེད་ལབ་དུས་སྒང་ལ། འོས་བསྡུ་ལ་ལངས་ཡ་ལ་གནས་སྐབས་རིང་ལ་ང་ཚོ་ལ་ལངས་ཡས་ལབ་ཡ་ལ་སློབ་སྦྱོང་མེད་ནའི་འགྲིག་གི་རེད་ལབ་ནས་ལབ་ཡོད་རེད། གཅིག་པ་གཅིག་རྐྱང་དང་པོ་མི་ལ་རང་བཙན་གྱིས་བཤད་ཀྱི་འདུག་ཧ་གོ་སོང་ཨ། འོ་དེ་ཁོ་གིས་འགྲིག་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། བསོད་ནམས་རྡོ་རྗེ་ཧོབ་ཕློཊ་གིས་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ཀརྨ་པ་དང་གཞན་ཞྭ་དམར་གྱི་ཀརྨ་པ་ལ་ནི་དབྱེ་འབྱེད་བཏང་སོང་། དེ་འགྲིག་གི་མི་འདུག་ལབ་ནས་ངས་དེ་ལབ་ཡིན། དེ་བྱས་ནས་བསོད་ནམས་རྡོ་རྗེ་གིས་ཁ་ནོར་གྱི་འདུག་མ་གཏོགས་སྤྱི་ཚོགས་ལ་དཀྲུག་ཤིང་རྒྱག་ཡོད་མ་རེད། རྒྱ་མི་གི་ལས་ཀ་ལས་ཡོད་མ་རེད་ད། རྒྱ་མི་གི་ལས་ཀ་ལས་འདུག་ལབ་ན་དབུས་འོས་བསྡུ་ལྷན་ཁང་ཁྱོད་རང་གིས་ལས་ཡོད་རེད། རྒྱ་མི་གི་ལས་ཀ་ལས་འདུག་ལབ་ན་ངན་པ་ལགས་སོ་ངན་པ་ལགས་ཏེ་གཏོར་མ་གཏམ་རྩེ་ཡེ་ཤེས་ནས་བྱས་ནས་ཨ་ནི་དེ་ནས་ག་རེ་ཟ། ཁ་བ་གངས་ཅན་པ་One Tibet Channel། ཧ་གོ་སོང་ཨ། ངན་པ་ལགས་སོ་ངན་པ་ལགས་ཏེ་བཅུ་བཞི་སྒང་དྲུག་ཁམས་པ་ཁམས་སྐད་རྒྱག་ནས་ཁམས་པ་ཞབས་འདྲེན་ཞུ་མཁན་ཚོ། ཧ་གོ་སོང་ཨ། ཨ་ཀྲུག་ཚེ་བརྟན་དང་གའོ་ཧྥེན་ཏེ་དང་ཁོང་ཚོ་རེད། ཧ་གོ་སོང་ཨ། ངོ་ཚ་ཡ་ཡོད་ན། གའོ་ཧྥེན་ཏེ་གིས་ཅར་ལི་པེང་ལ་ཆུ་བཞི་སྒང་དྲུག་གི་ལག་འཁྱེར་སྤྲད་པ་རེད་ལབ་དུས་སྒང་ལ་ཨ་ཀྲུག་ཚེ་བརྟན་འཕག་འཚག་བརྒྱབ་ནས་ཁོ་ཧར་པོ་ཐོན་པ་རེད་བ། ཧར་ཤོས་དེ་གའོ་ཧྥེན་ཏེ་རེད། གའོ་ཧྥེན་ཏེ་རེད་ལབ་ཀྱི་ལབ་ཀྱི་ལ། ཨ་ཀྲུག་ཚེ་བརྟན་འཕག་འཚག་གློད་ནས་མང་པོ་ཐོན་སོང་ཨ། གདོང་པ་ལ་ཐུ་ཤ་ཡ་རག་སོང་ཨ། ངས་ཁྱོད་རང་རང་ལ་གདོང་པ་ལ་ཐུ་ཤ་རྒྱག་གི་ཡིན་ལབ་ནས་ང་བསམ་བློ་ཡོད་མ་རེད་ད། ངས་སུ་ཐེབས་ཐེབས་ལ་ངས་སྐད་ཆ་བཤད་དགོས་ལ་ཁྱེད་ཚོ་ལ་སྐད་ཆ་འགྲོ་ས་མི་འདུག་དེ་ནས་མར་བདེ་སྲུང་གིས་ང་ལག་པ་ཟིན་བཞག་དུས་ངས་ཁྱེད་རང་ལ་ཐུ་ཤ་རྒྱག་དགོས་ཁེལ་རེད། ཐུ་ཤ་རྒྱག་པ་ནང་བཞིན་ད་རིང་ཏག་ཏག་ཁྱེད་རང་ཐོན་སོང་ཨ། ཨའུ་ཆ་ས། ཁྱེད་ཚོ་ལྟ་གི་བྱེད་ཨ། ཧ་གོ་སོང་ཨ། ཁྱེད་ཚོ་གྲོས་ཚོགས་ནང་ལ་ག་འདྲས་སླེབས་ཀྱི་འདུག་ལྟའོ། ཧ་གོ་སོང་ཨ། ཁྱོད་རང་གྲོས་ཚོགས་ནང་སླེབས་ཡ་དེ་ཡག་ད་མ་རེད་ད། ཁྱོད་རང་ཚོ་སེམས་པ་ལ་འོས་བསྡུ་ལྷན་ཁང་གིས་ཁྱོད་ཚོ་ལ་རྒྱབ་སྐྱོར་བྱས་རེད་བསམ། དེ་ཆབ་སྲིད་ནག་པོ་རེད་ད། ཨ་ཀྲུག་ཚེ་བརྟན་ཁྱོད་རང་གྲོས་ཚོགས་ནང་ལ་ཡོང་དང་གཅིག་པོ། ད་ལྟ་འོས་བསྡུ་ལྷན་ཁང་གིས་ལབ་ཀྱི་འདུག་བ། FIR གི་སྐད་ཆ་ཅིག་འདི་FIR དེ་ངས་བྱེད་རྒྱུ་རེད། བཀྲ་ཤིས་ནག་ཁྲའི་སྒང་ལ། བཀྲ་ཤིས་ནག་དྲེག་དང་ཁྱོད་རང་གཉིས་ཁ་འདོན་བྱས་ནས་སྐད་ཆ་བཤད་བསྡད་རྒྱུ་དེ་ང་ལ་པར་ཡོད་རེད། ད་རིང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་རྒྱ་གར་བེད་སྤྱོད་བཏང་བཏང་ནས་ང་རྒྱ་མི་སོ་པ་རེད་ལབ་ནས་ཁྱོད་རང་གིས་བེད་སྤྱོད་བཏང་ཡ་དེ། ང་ཨ་རི་གི་མི་སེར་ཅིག་ལ་ཁྱོད་རང་གིས་རྒྱ་མི་གི་སོ་པ་རེད་ལབ་ནས་ང་རྒྱ་གར་ལ་ཡོང་བ་ཙམ་ལ་བོད་མི་སྒྲིག་འཛུགས་ཀྱི་འགྲམ་ལ་ཡོང་ནས་ཁྱོད་རང་ལ་ཁ་གཏད་བཅག་པ་དེ། ཁྱོད་རང་ནད་མ་འཁྱོལ་ནས་རྒྱ་གར་ལ་རྩིས་སྤྲད་འདི་འདྲ་བྱས་པ་དེ་རྒྱ་གར་གྱིས་ངོས་ལེན་མེད་ལབ་ཡོད་རེད། རྒྱ་གར་གྱིས་ག་ལབ་ཡོད་ལབ་ན། ཁྱོད་རང་ཁྲིམས་ཐོག་གཏུག་ཨ་ལབ་ཡོད་རེད། ང་ལ་ཡི་གེ་སྤྲད་ཡོད་རེད། ངས་འདི་ཡི་གེ་འདི་དབུས་འོས་བསྡུ་ལྷན་ཁང་ལ་བཏང་རེད། I am serious ལབ་ནས། འདི་དབུས་འོས་བསྡུ་ལྷན་ཁང་ཞེད་ནས་ག་ལབ་ཡོད་རེད། འདི་FIR་བྱེད་རྒྱུ་དེ་ང་ཚོ་ཞེད་ཀྱི་མ་རེད། ཁྱོད་རང་ཞེད་ཀྱི་མ་རེད། རེད། ཁྱོད་རང་ཞེད་ཀྱི་མ་རེད། ཁྱོད་རང་ག་ལ་སླེབས་ཀྱི་རེད། ངས་ག་ལ་ཁྱོད་རང་གི་འོག་ལ་བཀྲ་ཤིས་ནག་དྲེག་འདི་འོས་བསྡུ་གི་སྐབས་ལ་ལས་རོགས་རེད་བ། ཁོ་ཚུད་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ཀྲུག་ཚེ་བརྟན་ཡར་གཅིག་པུ་ཤོག་དང་། དེའི་སྒང་ནས་ངས་ཁྱོད་རང་བཙིར་གྱི་རེད། ཨ་ཀྲུག་ཚེ་བརྟན་ཧ་གོ་སོང་། བསྟན་པ་ཡར་འཕེལ་གྱིས་ཨང་ཨུང་ལབ་མ་སོང་། བསྟན་པ་ཡར་འཕེལ་ལ་ངས་ཐོ་བཏང་གི་མ་རེད། ཁྱོད་རང་བཙུགས་ཀྱི་རེད་ད། ཨ་ཀྲུག་ཚེ་བརྟན་ཁྱོད་རང་བློ་ཁོག་ཡོད་ན་ཤོག་ཨ། ཧ་གོ་སོང་། གྲོས་ཚོགས་ནང་ལོགས་ལ། ཁྲིམས་ཐོག་ལ་ཁྱོད་རང་ཁྲིད་ཡ་ཡིན། ད་རིང་སྨོན་ལམ་མཐར་ཕྱིན་ཕ་ག་ཁྲིམས་ཐོག་ལ་དམ་བཏགས་བཞག་འདུག་ཨ། ནེག་སི་ཁྱོད་རང་རེད། ཁྱོད་རང་ཨ། རྒྱ་གར་ནས་ཕྱི་ལོགས་ལ་འགྲོ་ཡ་མེད་པ་ཆགས་ཀྱི་རེད་ད། ཧ་གོ་སོང་ཨ། ངས་ཁྲིམས་ཐོག་གཏུག་གི་རེད། ང་ཞེད་ཀྱི་མ་རེད་ད། ཨ་ནི་ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་བརྡ་ལན་ཡིན་ད། ད་རིང་སྤྱི་ཚོགས་ནང་གི་རྙོག་གླེང་འདིའི་སྒང་ལ་དབུས་འོས་བསྡུ་ལས་ཁང་གིས་སྒྲིག་འཛུགས་ཀྱི་ཞྭ་མོ་གྱོན་ནས་ང་ཚོ་སྤྱི་ཚོགས་ནང་ལ་མདའ་ཚིག་བུ་ཚིག་དཀྲུག་གི་འདུག་དེ་འདྲས་ཡིན་པ་ཡིན་ན་ང་ཚོ་ཁ་གཏད་བཅག་གི་རེད་ད་ལབ་ནས། ཧ་གོ་སོང་ཨ། ཁ་གཏད་བཅག་གི་རེད། ཧ་གོ་ཨ་ཆེ་ཨ། ཁ་གཏད་བཅག་ཡ་དེ་ཁྱེད་རང་གི་སྔོན་མ་ཁ་མཆུ་ཨང་20་འདྲ་བོ་ཅིག་གཉིས་པ་སླེབས་ཀྱི་རེད་ད། ཨོ་ཁེ། འོ་དེ་ལས་ཐུགས་རྗེ་གནང་།